འོ། དེ་གཅིག་གཟིགས་རོགས་བྱེད་དང་། སྟོན་པའི་གསུང་གི་བདུད་རྩི་གི་ནང་ལ་ཁ་སང་ང་ཚོ་སྒོམ་རྒྱག་དུས་ཙམ་པ་གནད་འགག་བཞི་པ་ཅིག་ཡོད་པ། སྟོན་པའི་གསུང་གི་བདུད་རྩི་དེབ། སྟོན་པའི་གསུང་གི་བདུད་རྩི་ཚང་མ་ཡོད་པ་ཕྱག་ལ། འོ་འདི་གི་འོག་ནས་ཡར་བརྩིས་པའི་ཤོག་གྲངས་268་ལ་ཡར་གཟིགས་ཡ། འདི་གཟིགས། བདེ་བ། རྙེད་སོང་བས། 268། འོག་ནས་ཡར་བརྩིས་པའི་ཐིག་ཕྲེང་བཞི་པ། སྒོམ་བྱེད་པའི་སྐབས་གནད་འགག་བཞི་གསུངས་པ་ནི། སྒོམ་གྱི་དམིགས་པའི་གྲངས་དང་གོ་རིམ་བཤད་པ་དང་གཅིག་གཉིས་པ། རང་སེམས་སྒོམ་པའི་སྒོམ་དམིགས་དེ་ལས་གཞན་དུ་མི་བཏང་བའི་བློ་ཡི་འཕེན་པ་གཏོང་བ་དང་གཉིས། བྱས་ནས་ད་འདི་ཚོ་ཁ་སང་གསལ་པོ་ཞུས་ཚར་རེད། དཔེ་མཚོན་མང་པོ་སྦྱར་ནས་ཞུས་ཚར་རེད། ཐུན་དྲུག་དང་འབྲེལ་ནས་ཞུས་ཚར་རེད། ད་སྒོམ་གྱི་དམིགས་པ་གང་ངེས་པ་དེ་ལས། དྲན་ཤེས་བཞིན་དང་ལྡན་པའི་སྒོམ་པ་དང་གསུམ་ཟེར་གྱི་འདུག་བས། འོ་འདི་ནང་ལ་དྲན་ཤེས་བཞིན་དང་ལྡན་པའི་ཟེར་གྱི་འདུག་བ། འོ་དེ་རྟགས་ཅིག་བརྒྱབ། ད་འདིའི་སྐོར་ལ་ད་རིང་དམིགས་བསལ་ཁྲིད་ཡ་ཡིན། དྲན་ཤེས་བཞིན་ཟེར་དེ། དྲན་ཤེས་ཟེར་གྱི་སྐོར་དེ་རེད་སོང་ཨ། འོ་དེ། ད་འདི་ཡིན་ཙང་ད་གིན་ཤོག་གུ་བཀྲམ་པ་དེ་གཟིགས་ཨ། འོ་འདི་ཁ་ཐུག་ལ་ད་ལྟ་དེབ་འདི་ལ་མཆན་བཏགས་ནས། དྲན་ཤེས་སྐོར་ཨ་ནི་ཤོག་གུ་ལོགས་སུ་ཡོད་རེད་བ། དེའི་ཤོག་གྲངས་དེ་བྲིས་བཞག་ན་འགྲིག་གོ། འོ་དེ་རེད། ད་ངས་མར་ཤོག་གུ་བཏང་བའི་ཤོག་གུ་དང་པོ་དེ་བྲིས་ཨ། ཁ་ཚ་བྲིས་ཨ་ས་གཟིགས་ཤོག་ཨ། འོ་དེ་ནས་སྨྱུ་གུ་འདི་ཚོའི་གྲ་སྒྲིག་བྱས། ད་ད་རིང་དེ་ད་འདི་ཤོག་གུ་35་ཙམ་ཐིག་ཕྲེང་བྲིས་དགོས་ཡ་དེ་ངས་ཡང་ད་དེབ་ཅིག་བྲིས་བཞིན་པ་ཡིན། སྒོམ་གྱི་སྐོར་ལ་མ་འོངས་པ་མི་མང་ལ་ཅིག་ཕན་ན་བསམ། འོ་འདི་གི་ཤོག་གྲངས་འདི་35་ཁེལ་ཡོད་ཙང་འདི་སླེབས་རེད་བ། པར་རྒྱག་དུས། ད་འདི་རེད། དྲན་ཤེས་ཀྱི་ངོ་བོ་དང་དེ་ཉིད་ཉམས་སུ་ལེན་ཚུལ་སྙིང་པོ་བཤད་པ་ཟེར་དེ་རེད། ད་འདི་ནང་ལ། འོ་ན་གོང་དུ་དྲན་ཤེས་དང་ལྡན་པའི་སྒོམ་ཞེས་པའི་དྲན་པ་དང་ཤེས་བཞིན་ཞེས་པ་དེ་གང་ཡིན་པ་དང་། དེ་གཉིས་ཀྱི་དགོས་པ་དང་དེ་གཉིས་ཉམས་སུ་ལེན་ཚུལ་ཇི་ལྟར་ཡིན་ཞེ་ན། དྲི་བ་འདུག་བ། ད་དེ་དཔེ་གནད་འགག་རེད་ད། སོ་སོའི་ཉམས་མྱོང་རེད་ལ། ཨ་ནི་བཀའ་འགྱུར་བསྟན་འགྱུར་ག་བ་བལྟས་ན་ཡང་སྒོམ་རྒྱག་མཁན་ག་འདྲ་ཅིག་ཡིན་ན་ཡང་ནང་པ་སངས་རྒྱས་པའི་སྒོམ་ཉམས་ལེན་ཚད་དང་ལྡན་པ་ཅིག་བྱས་ན། དྲན་ཤེས་ཉམས་ལེན་དེ་ཡག་པོ་དགོས་པ་ད། རེད་བ། ངེད་ཀྱིས་དགེ་ཕྲུག་ཚོ་ལ་ཡང་ཡང་འདི་ཟེར་གྱི་ཡོད། རེད་བ། དྲན་ཤེས་དེ་ཡག་པོ་བསྟེན་དགོས་རེད། དྲན་ཤེས་ག་ཚོད་ཡག་པོ་བྱུང་བ་ཡིན་ན་སྒོམ་དེའི་ཚོད་ཀྱིས་ཡག་པོ་ཆགས་དགོས། དྲན་ཤེས་ག་ཚོད་སྐྱོ་པོ་དང་ག་ཚོད་དྲན་ཤེས་དེ་སྐྱོ་བ་དང་བེད་སྤྱོད་མ་བྱས་པ་ཡིན་ན་སྒོམ་ཉམས་ལེན་དེ་ལས་སྐྱོ་བ་ཆགས་འགྲོ། ལྷག་པར་དུ་ཏིང་ངེ་འཛིན་ཟེར་མཁན་གྱི་ཉམས་ལེན་འདི་དག་དྲན་ཤེས་མེད་ན་ཡོང་ཡ་ཁོ་རང་ཡོད་མ་རེད། ཨོ། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་ད་འདི་ནས་མར་ཅིག་འགྲོ་ན། བྱས་ཙང་དེ་ལ་ཡིན་དུས། དེ་ལ་ཟེར། སེམས་བསྲུང་བ་ཤིན་ཏུ་གནད་ཆེ་ཚུལ་དང་། སེམས་བསྲུང་ཚུལ་ཡང་དྲན་ཤེས་བག་ཡོད་སྒོ་ནས་བསྲུང་དགོས་པས་དྲན་ཤེས་བག་ཡོད་གལ་ཆེ་ཚུལ་བཤད། བྱས་ཙང་འདི་ཟེར་དུས། དེ་ལ་ལབ་སོང་བ། དྲན་ཤེས་ཀྱི་སྐོར་དེ་མར་བཤད་པ་ལ། དྲན་ཤེས་ཀྱི་ཐོག་ནས་ཉམས་ལེན་བྱེད་ཟེར་མཁན་གྱི་སྐད་ཆ་དེ་བཤད་པ་ལ། ཉམས་ལེན་ངོ་མ་བྱེད་ཡ་དེ་སེམས་བསྲུང་དགོས་རེད་ལབ་ད། སེམས་བསྲུང་ཡ་དེ་ཉམས་ལེན་གྱི་རྩ་བ་རེད། རེད་བ། ག་རེ་ཟ་དེ་མགོན་པོ་ཀླུ་སྒྲུབ་ཀྱི་གསུང་ལ་ཡོད་རེད། སྤྱོད་འཇུག་ཞི་བ་ལྷའི་གསུང་ལ་ཡོད་རེད། སེམས་བསྲུང་བརྟུལ་ཞུགས་མ་གཏོགས་པ། བརྟུལ་ཞུགས་མང་པོས་ཅི་ཞིག་བྱ་གསུངས། བྱས་ཙང་ཀ་སེམས་བསྲུང་བའི་བརྟུལ་ཞུགས་དེ་ད་དཔེ་བརྟུལ་ཞུགས་ཀྱི་ནང་ནས་མཆོག་ཡིན། བརྟུལ་ཞུགས་ཟེར་ན་ག་རེ་རེད། བའུ་ར་ཏ་བཏགས་རྟ་ཞབས་ཀྱུ་བརྟུལ་ལ་བརྟུལ་ཟེར་ཡ་དེ། ཨ་ནི། རང་གི་བསམ་བློའི་ནང་གི་སྐྱོན་གྱི་ཆ་མེད་པ་བཟོ་བ། བརྟུལ་བ་མེད་པ་བཟོ་བ། རང་གི་སེམས་མི་དགེ་བའི་དམིགས་པ་ལ་འགྲོ་བསྡད་པ་དེ་མེད་པ་བཟོ་བ། བྱས་ཙང་བརྟུལ། ཞུགས་ཞེས་པའི་དོན་དག་ག་རེ། དེ་བརྟུལ་ནས་རང་སེམས་མི་དགེ་བའི་ཕྱོགས་སུ་སོང་བ་དེ་བརྟུལ་ནས་རང་སེམས་དགེ་བའི་ཕྱོགས་སུ་ཞུགས་པ་དེ་ལ་བརྟུལ་ཞུགས་ཟེར་གྱི་ཡོད་རེད་ད། བརྟུལ་ཞུགས་ཞེས་པ་དེ་ཉམས་ལེན་གྱི་དོན་རེད། ཡིན་ནའི་ཉམས་ལེན་དེ་དཔེ་ཡག་པོ་གསུངས་རེད། འགལ་རྐྱེན་སེལ་བ་ཡང་ན་སྐྱོན་སེལ་བ་དང་ཡོན་ཏན་སྒྲུབ་པ་གཉིས་བསྟན་རེད། བརྟུལ་ཞེས་པའི་སྐྱོན་སེལ། ཞུགས་ཞེས་པའི་ཡོན་ཏན་ལ་ཞུགས་པ། ཡོན་ཏན་ནང་ལ་ཕྱིན་པ། བྱས་ཙང་དེ་བཟོ་དུས་རང་སེམས་དཔེ་སྐྱོན་གྱི་ཆ་ལ་ཨ་ནི་འགྲོ་བ་དེ་བཀག་ནས། བརྟུལ་བཟོ་དེ་བཀག་ནས། དེ་ནི་རང་སེམས་ཡོན་ཏན་གྱི་ཆ་དགེ་བའི་ཆ་ལ་ཞུགས་པ་དེ་ལ་བརྟུལ་ཞུགས་ཟེར་དེ་ཟེར་བ་རེད། བྱས་ཙང་དེ་འདྲ་ཡིན་ཙང་། ཉམས་ལེན་ཐམས་ཅད་ཀྱི་ནང་ནས་ཡག་ཤོས་དེ་ སེམས་ཀྱི་བརྟུལ་ཞུགས་དེ་རེད། སེམས་སྲུང་བརྟུལ་ཞུགས་ཟེར་ཏེ། སེམས་ཀྱི་བརྟུལ་ཞུགས་དེ་ཡོང་བ་ལ་སེམས་སྲུང་སྐྱོབ་བྱེད་དགོས་རེད། སེམས་སྲུང་སྐྱོབ་བྱེད་ཡ་དེ་ག་འདྲས་བྱེད་དགོས་རེད་ལབ་ན། སེམས་ངན་པའི་ཕྱོགས་སུ་འགྲོ་བ་དེ་བཀག་ནས་སེམས་བཟང་པོའི་ཕྱོགས་སུ་འགྲོ་བ་དེ་ཨ་ནི་ལག་ལེན་བསྟར་དགོས། འོ་ད་དེ་འདྲས་ཡིན་ཙང་དེ། དེ་ལ་སེམས་བསྲུང་བ་ཤིན་ཏུ་གནད་ཆེ་ཚུལ་དང་། སེམས་བསྲུང་ཚུལ་ཡང་དྲན་ཤེས་བག་ཡོད་ཀྱི་སྒོ་ནས་བསྲུང་། བྱས་ཙང་སེམས་བསྲུང་ཟེར་ཡ་དེ་དྲན་ཤེས་བག་ཡོད་ཀྱི་ཐོག་ནས་བསྲུང་དགོས་རེད་མ་གཏོགས་དྲན་ཤེས་ཁྱོན་ནས་མེད་པའི་ག་བ་སེམས་བསྲུང་ཐུབ་རེད། སེམས་དེ་དཔེ་ཁོ་རང་འདོད་པ་ཡོད་ཚད་ལ་བཏང་བཞག་པ་ཡིན་ན། ཨ་ནི་རྣམ་རྟོག་གིས་རྐུ་མས་རང་སེམས་རྐུ་ནས་ག་བ་ག་ས་ཁྱེར་འགྲོ་གི་རེད་མ་གཏོགས། དེ་དཔེ་ཁོ་རང་དྲན་ཅིག་ག་ཚོད་རེད། ཉམས་ལེན་ལ་སླེབས་ཐུབ་ཡ་ཁག་པོ་རེད་བ། བྱས་ཙང་དེ་འདྲ་ཡིན་ཙང་དྲན་ཤེས་བསྟེན་པའི་ཐོག་ནས་སེམས་དེ་སྲུང་སྐྱོབ་བྱེད་དགོས་རེད་ལབ་ད། སེམས་སྲུང་ཚུལ་ཡང་དྲན་ཤེས་བག་ཡོད་ལབ་ད། རེད་བ། དྲན། ད་མ་ཤི་འོག་ལ་ཡོང་གི་རེད། ཨ་ལེ་ངས་ད་ལྟ་མདོར་བསྡུས་ལབ། དྲན་ཟེར་དུས་དགེ་བའི་དམིགས་པ་དྲན་པ་བྱེད། ཤེས་ཟེར་དུས་ཙམ་པ་རང་སེམས་དགེ་བའི་དམིགས་པ་ལ་གནས་དང་མ་གནས་དཔྱད་པ་བྱས་ནས་གནས་པ་ལ་གནས་པ་ཤེས། མ་ཤེས་པ་ལ་མ་གནས་པ་ལ་མ་གནས་པ་ཡིན་པ་ཤེས་པ་དེ་ལ་ཤེས་བཞིན་ཟེར་གྱི་ཡོད་རེད་ད། དྲན་ཤེས་བྱས། བག་ཡོད་ཟེར་དུས་ཙམ་པ་གཟབ་གཟབ་བྱེད་པའི་སྐད་ཆ་རེད་ད། བག་ཡོད། ཁྱེད་རང་བག་ཡོད་བྱེད་ཤག་ཟེར་དུས་གཟབ་གཟབ་བྱེད་ཨ། གང་བྱུང་མང་བྱུང་མ་བྱེད། དྲན་ཚད་མ་བྱེད། འོ་ལུས་ངག་ཡིད་གསུམ་གྱི་ཐོག་ནས་ལུས་བག་དང་ལྡན་པ་བྱེད་ཟེར་དུས་ལུས་ཀྱི་གང་བྱུང་མང་བྱུང་སྤྱོད་ལམ་གང་བྱུང་མང་བྱུང་མ་བྱེད་ཟེར་ད། ངག་བག་དང་ལྡན་པ་བྱ་ཟེར་དུས་ངག་གི་ཐོག་ནས་སྐད་ཆ་འདྲ་མི་འདྲ་མ་བཤད་ཟེར་ད། ཡིད་བག་དང་ལྡན་པ་བྱ་ཟེར་དུས་ནི་སེམས་ཀྱི་ཐོག་ནས་བསམ་བློ་འདྲ་མི་འདྲ་མ་བཏང་གཟབ་གཟབ་བྱས་ནས་བསམ་བློ་གཏོང་དགོས་ཡ་དེ་ཚོ་གཏོང་ཟེར་གྱི་ཡོད་རེད་ད། བྱས་ཙང་དེ་འདྲ་ཡིན་ཙང་བག་ཡོད་ཟེར་དེ་དཔེ་མ་སྲིད་ཚིག་ནུས་པ་ཆེན་པོ་རེད་འདུག་བ། འོ་དེ་རེད། འོ་ཡ། དྲན་ཤེས་བག་ཡོད་ཀྱི་སྒོ་ནས་ཟེར། དྲན་ཤེས་བག་ཡོད་ཀྱི་སྒོ་ནས་སྲུང་དགོས་པས། དྲན་ཤེས་བག་ཡོད་གལ་ཆེ་ཚུལ་བཤད་པ་ལ་ཐོག་མར། ད་འོ་ན། ག་རེ་བྱས་ནས་སེམས་སྲུང་དགོས་རེད་ད། གལ་ཆེ་ཤོས་དེ་རེད། ཁ་ཤས་འདུག་ཨ། དཔེར་ན་ཆ་བཞག་ན་འཛམ་བུ་གླིང་འདི་ནང་ལ་ཁྱད་མཚར་རེད་ཤག་ངས་མཚམས་མཚམས་བསམ་དོན་དེ་མ་ཤེས་ད། སྐྱེ་བ་ལ་ཐོག་མ་མེད། སེམས་ཅན་གྱི་གྲངས་ལ་མུ་མེད། སེམས་ཀྱི་རྣམ་རྟོག་ལ་མཐའ་མེད་པ་ཡིན་པ་ཡིན་ཙང་དེ་འདྲའི་གི་དབང་གིས་སེམས་དེ་རྒྱུད་ལ་ལྡན་པའི་གང་ཟག་དེ་ཡང་འདྲ་མི་འདྲ་ཡོང་གི་འདུག་བ། རེད་བ། ད་བྱས་ཙང་ཀ་འཛམ་གླིང་འདི་ནང་ལ་པ་རུ་གཅིག་ལ་སྤོང་ཟེར་མཁན་དེ་འདྲ་བྱུང་བ་རེད་ད། དུག་ལོག་གང་བྱུང་མང་བྱུང་གོན་སྐྲ་དེ་ཚོ་ནམ་མཁའ་ལ་ཡར་བླངས་བྱས་འགྲོ་བསྡད་མཁན་དེ་འདྲ་བྱུང་བ་རེད་ད། འོ་ད་དེ་ཚོ་སྤོང་ཟེར་མཁན་དེ་ཚོ་གིས་ག་རེ་ལབ་ཀྱི་ཡོད་རེད་ལབ་ན་བག་ཡོད་ཟེར་མཁན་དེ་ཁྱོན་ནས་བྱེད་ཀྱི་ཡོད་མ་རེད་ལབ་རེད་ད་ཡིན་ན། སེམས་སྲུང་ཟེར་དེ་ཁྱོན་ནས་བྱེད་ཀྱི་ཡོད་མ་རེད། སེམས་ཀྱི་འདོད་པ་གང་ཡོད་པ་དེ་ཕར་བྱས་བཞག་དགོས་རེད། ཨ་ནི་བདེ་སྐྱིད་རེད་ཟེར་ད། རང་དབང་ཐོབ་རེད་ཟེར་ད། རང་དབང་དེ་དེ་འདྲའི་སྒང་ལ་བཞག་བཞག་རེད་བ། བྱས་ཙང་ཨ་ནི་གང་བྱུང་མང་བྱུང་བྱས་ནས་ཨ་ནི་དཔེ་ཁོ་རང་སྤྱོད་པ་འདྲ་མི་འདྲ། ཟ་རྒྱུ་འདྲ་མི་འདྲ། བྱ་རྒྱུ་འདྲ་མི་འདྲ་བྱས་ཙང་ཨ་མཐའ་མ་དེ་ཐལ་ལ་ཚོ་པས་ལྷག་བསྡད་ཀྱི་འདུག་ཨ། འོ་ད་དེ་འདྲ་རེད། བྱས་ཙང་འདི་མ་རེད། བྱས་ཙང་ད་བག་ཡོད་ཟེར་དེ་དེ་འདྲས་མ་རེད། རེད་སོང་ཨ། ད་ག་འདྲ་རེད་ལབ་དུས་ད་སེམས་སྲུང་གི་རེད་ལབ་རེད། སེམས་སྲུང་གི་རེད་ལབ་རེད་དེ། ད་ག་འདྲ་རེད་ཟེར་ན་དེ། ཐོག་མར་སེམས་སྲུང་བ་ཤིན་ཏུ་གལ་ཆེ་ཟེར་ད། ད་སེམས་སྲུང་བ་གལ་ཆེ་བ་ཡིན་པའི་སྐོར་དེ་ལ་ཨ་ནི་སྤྱོད་འཇུག་ལས། མ་དྲང་གྲོལ་བའི་ཁྲོད་གནས་ན། བསྒྲིམས་ཏེ་རྨ་ཡིས་བག་བྱས་ཤིང་། སྐྱེ་བོ་ཉན་ཁྲོད་གནས་པས་ཀྱང་། སེམས་ཀྱི་རྨ་འདི་རྟག་ཏུ་སྲུང་། ཞེས་གསུངས་པ་ལྟར་ཟེར། ད་སྤྱོད་འཇུག་གི་ཚིག་དེ་རེད། ད་འདི་ནང་ལ་ཡ་ཨ་ནི་དང་པོ་ཉིད་ལ་ཡ་ཚིག་འདི་ཚོ་ལ་ཏོག་ཙམ་འགྲེལ་བཤད་རྒྱག་ན། མ་དྲང་གྲོལ་བའི་ཁྲོད་གནས་ན་ཟེར་དོ། མ་དྲང་གྲོལ་བ་ཟེར་གྱི་འདུག་བ། མ་དྲང་གྲོལ་བ་ཞེས་པའི་དོན་ག་རེ་རེད་ལབ་ན། དཔེ་གང་བྱུང་མང་བྱུང་བྱེད་བསྡད་མཁན་དེ་ལ་ཟེར་བ་རེད། དྲན་ཤེས་བག་མེད། དྲན་པ་མེད་པ། ཤེས་བཞིན་མེད་པ། བག་མེད་པ། སྤྱོད་པ་གང་བྱུང་མང་བྱུང་ཅན་དེ་འདྲས་པའི་བྱེད་བསྡད་མཁན་དེ་ཟེར་རེད། ཁྲོད་གནས་ན་ཟེར་དུས་དེ་འདྲས་ཀྱི་གང་བྱུང་མང་བྱུང་བྱེད་ས་ལ་ཡ། བྱེད་ས་ཀྱི་ཁྲོད་ལ། བྱེད་ས་ཀྱི་དབུས་སུ། བྱེད་ས་ཀྱི་ཨ་ནི་གནས་དེ་ལ་སོ་སོ་ཨ་ནི་བསྡད་དགོས་ཡ་ཅིག་ཆགས་པ་ཡིན་ན་ཡང་ལབ་པ་རེད་ད། བསྒྲིམས་ཏེ་རྨ་ཡིས་བག་བྱས་ཤིང་ཟེར་ཏེ་དཔེ་བཀོད་རེད། བསྒྲིམས་ཏེ་ཟེར་དེ་དོན་བྱས། ད་བློ་སྣ་སྒྲིམ་དགོས་རེད་ལབ་རེད། ད་སོ་སོའི་གཡས་གཡོན་ལ་ཡ་འདོད་ཆགས་ཅན། ཞེ་སྡང་ཅན། གཏི་མུག་ཅན། ཕྲག་དོག་ཅན། འགྲན་སེམས་ཅན། པའི་འཇིག་རྟེན་ཆོས་བརྒྱད་ཀྱི་གཡོ་སྒྱུ་འཁྲབ་པའི་མ་རབས་ཐ་ཤལ་རྐྱང་རྐྱང་ཅིག་ཡོད་ན་ཡང་སོ་སོ་འདི་ནང་ལ་བསྡད་ཡོང་དུས་ཙམ་པ་པའི་བློ་པ་བསྒྲིམས་ནས་ཨོ། ཁོང་ཚོ་ད་འདི་འདྲ་འདི་འདྲ་ཡོད་རེད། ཁོར་ཡུག་ནང་ལ་འདི་འདྲ་ཡོད་རེད་དེ། ང་རང་ད་འདི་འདྲ་ཁྱོན་ནས་བྱེད་ཀྱི་ཡོད་མ་རེད་ད་ཟེར་ནས་བློ་སྣ་སྒྲིམ་དགོས་རེད་ལབ་རེད་ད། བསྒྲིམས་ཏེ་ཟེར་རེད། དེ་སྒྲིམ་སྟངས་དེ་དཔེ་དེ་ལ་རྨ་ཡིས་བག་བྱས་ཤིང་ཟེར་དཔེ་བཀོད་རེད། དཔེ་ཡག་པོ་འདུག་བ། དཔེར་ན་སོ་སོའི་གཟུགས་པོ་ལ་ཡ་ལག་པ་དང་གཅིག་བདེ་བ། རྐང་པ་དང་བདེ་བ་ལ་ཡ་ཕྱི་ལོགས་བདེ་བ་ལ་རེད་ད། དེ་བ་ལ་ཡང་རྨ་དེ་འདྲ་ཤུགས་ཆེན་པོ་ཡོད་པ་བྱས། ཚ་ཟུག་ན་ཟུག་ཡོད་པ་བྱས། དེ་དེ་བ་པའི་རྐྱེན་ཆུང་ཆུང་ཤིང་འདྲ་བོ་གཅིག་དང་ཡང་དེ་བ་མི་འདྲ་བོ་འཚང་ཁ་ཡོད་ས་དེ་བ་འགྲོ་ན་མི་འདྲ་བོ་གཅིག་ལ་ཁྱུག་ཙམ་ཅིག་ཁེལ་བ་ཡིན་ན་ཡང་ན་ཟུག་ཞེ་པོ་བཏང་གི་ཡོད་ན། ད་དེ་འདྲས་ཀྱི་པའི་འཚང་ཁ་ཚ་པོ་ཡོད་ས་གི་མི་ཨ་ནི་པའི་ཤིང་དང་འདྲ་མི་འདྲ་ཡོད་ས་རྡོ་རུག་ཡོད་ས་དེ་འདྲས་ལ་སོ་སོ་འགྲོ་དགོས་ཡ་ཆགས་ཀྱི་རེད། ད་དེ་འདྲས་རྨ་ཡོད་མཁན་མི་དེ་གིས་ག་རེ་བྱེད་ཀྱི་རེད། སོ་སོ་རྨ་ཡི་ན་ཟུག་དེ་ལ་ཡ་བསམ་བློ་བཏང་ནས་རྨ་དེ་གཞན་དག་ལ་ཡ་འདུག་སེ་བྱས་ནས་ཁེལ་ཡོང་བསམ་ནས་སྲུང་སྐྱོབ་བྱེད་ཀྱི་རེད་བ། འོ་དེ་ནང་བཞིན་བྱས་པ་རེད་ལ། དཔེ་ག་འདྲ་བཀོད་འདུག་བ། རེད་བ། བསྒྲིམས་ཏེ་རྨ་ཡི་བག་བྱེད་བཞིན་ཟེར། ད་འདི་གི་དོན་ལ་ཡང་སྦྱར་ཡོང་དུས་སྐྱེ་བོ་ངན་ཁྲོད་གནས་པས་ཀྱང་ལ་རེད། སོ་སོ་རང་ཉིད་སྐྱེ་བོ་ངན་པ་འདི་འདྲས་ཀྱི་པའི་བསམ་གཏོང་སྟངས་སྐྱོ་པོ་དེ་འདྲས་སྡུག་ཅག་དེ་འདྲས་ཡོད་ས་གི་ནང་ལ་བསྡད་པ་ཡིན་ན་ཡང་། ཁོ་ཚོ་འདོད་ཆགས་བྱེད་ཀྱི་འདུག་ང་བྱེད་ཀྱི་ཡིན། ཁོ་ཚོ་ཞེ་སྡང་བྱེད་ཀྱི་འདུག་ང་བྱེད་ཀྱི་ཡིན། ཁོ་ཚོ་གཏི་མུག་བྱེད་ཀྱི་འདུག་ང་བྱེད་ཀྱི་ཡིན། ཁོ་ཚོ་ཕྲག་དོག་འགྲན་སེམས་ང་བྱེད་ཀྱི་ཡིན། ཁོ་ཚོ་མ་རབས་བྱེད་ཀྱི་འདུག་ང་བྱེད་ཀྱི་ཡིན། འདི་འདྲས་ཁྱོན་ནས་བསམ་བཏང་གི་ཡོད་མ་རེད་ལ་རེད། རེད་བ། སོ་སོ་རང་ཉིད་པའི་བློ་སྣ་བསྒྲིམས་ནས་སོ་སོའི་དྲན་ཤེས་སོ་སོས་བསྟེན་ནས་སོ་སོ་ཡག་པོ་བྱེད་དགོས་རེད། སྐྱེ་བོ་ངན་ཁྲོད་གནས་པས་ཀྱང་། སེམས་ཀྱི་རྨ་འདི་རྟག་ཏུ་སྲུང་ཟེར། ད་སེམས་འདི་སྲུང་དགོས་རེད། སེམས་ཀྱི་རྨ་ཟེར་ནས་སེམས་འདི་རྨ་ལ་དཔེ་དགོས་རེད། ད་གིན་རྨ་འདི་སྲུང་སྐྱོབ་བྱས་ཡིན་པ། བྱས་ཙང་སེམས་ཀྱི་རྨ་འདི་སྲུང་སྐྱོབ་མ་བྱས་པ་བྱས། སེམས་ཀྱི་རྨ་དེ་ག་རེ་བྱས་ན་བྱས། ཅིག་འདོད་ཆགས་ཅན་ཞེ་སྡང་ཅན་གཏི་མུག་ཅན་ཁོ་རང་ཚོ་གིས་ག་རེ་བྱེད་ཀྱི་ཡོད་ན་ཅིག་ང་ཡང་འདི་བྱེད་ཀྱི་ཡིན་ལབ་ན། དེ་འདྲའི་རྨ་དེ་སྡུག་རུ་སྡུག་སྡུག་རུ་ལ་ད་སེམས་ཀྱི་རྨ་དེ་དཔེ་སྡུག་རུ་སྡུག་རུ་སྡུག་རུ་འགྲོ་ནས་མ་འོངས་པ་དཀའ་ངལ་ཞེ་པོ་འཕྲད་ཀྱི་རེད། བྱས་ཙང་རྨ་དེ་དྲག་ཡག་གི་དོན་དག་ལ་གཟབ་གཟབ་སིག་སིག་བྱས་ནས་བསྒྲིམས་ཏེ་བསྡད་ན་སོ་སོ་ཡག་ཏུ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 ་འགྲོ་གི་རེད་ཟེར་འདི་གསུངས་རེད། ད་དཔེ་ཡག་པོ་འདུག་བ། བྱས་ཙང་རྡོག་རྡོག་དེ་སེམས་སྲུང་བ་ཡིན་ན་ཁེ་བཟང་སུ་ལ་ཡོད་རེད། སོ་སོ་ལ་ཡོད་རེད། རེད་བ། བྱས་ཙང་དེ་འདྲ་ཡིན་པ་ཡོད་འདི་འོ་འདི་གསུངས་རེད་བ་ད། སེམས་ཀྱི་རྨ་འདི་རྟག་ཏུ་སྲུང་ཞེས་གསུངས་པ་ལྟར། དཔེར་ན། ཇི་ལྟར་རྨ་ཡོད་པའི་སྐྱེ་བོ་དེ་ཡིས་རང་ཉིད་སྐྱེ་བོ་ངན་པ་ལུས་ངག་ཡིད་གསུམ་མ་བསྡམས་པར་བག་མེད་གང་བྱུང་བྱས་པའི་བསམ་སྤྱོད་ངན་པ་དང་ལྷན་ཅིག་ཏུ་གནས་པ་ན་རང་གི་རྨ་ལ་བག་ཟོན་བྱས་པ་བཞིན་དུ། རང་གིས་ཀྱང་སྐྱེ་བོ་ངན་པ་འདོད་ཆགས་དང་ཞེ་སྡང་སོགས་བློ་ངན་སྐྱེ་བའི་རྐྱེན་བྱས་པའི་ཁྲོད་ན་གནས་པ་ན། དྲན་ཤེས་བརྟན་པོས་རང་གི་སེམས་ཀྱི་རྨ་དེ་དྲན་པས་སྐབས་བབ་ཀྱི་བླང་དོར་མི་བརྗེད་པར་དྲན་པ་དང་ཤེས་བཞིན་གྱི་བྱ་བ་འདི་བྱས་ན་རིགས་སམ་མི་རིགས་བྱ་ར་བྱས་ནས་བག་ཟོན་གྱིས་རྟག་ཏུ་བསྲུང་དགོས་ལ། དེ་ལྟར་མ་བསྲུངས་ནས་རྨ་ཡོད་པའི་སྐྱེ་བོ་རྨ་ཡི་སྡུག་བསྔལ་བ་བཞིན་དུ་རང་ཡང་བག་མེད་ཀྱིས་ཐོས་བསམ་སྒོམ་པ་གནད་སྨིན་མ་བྱུང་བ་དང་བློ་ངན་དེ་དག་གི་དབང་དུ་སོང་ནས་རང་གཞན་འཕྲལ་ཕུགས་གཉིས་ཀར་གནོད་དེ་སྡུག་བསྔལ་འཕེལ་ཞིང་བདེ་སྐྱིད་ཀྱི་རྩ་བ་ཆད་པར་འགྱུར་བས། སེམས་བསྲུང་དགོས་པ་ཤིན་ཏུ་གནད་ཆེ་ལ། དེ་རེད་ད། རེད་སོང་ཨ། ད་འདི་གི་གནད་འགག་ག་རེ་འདུག་སེམས་བསྲུང་དགོས་རེད་ཟེར་གནད་འགག་དེ་སླེབས་པ་རེད་ད། ད་རྡོག་རྡོག་ཅིག་གསུངས་འདུག་བ། རྡོག་རྡོག་ཅིག་སེམས་དེ་རྨ་ལ་ཡང་དཔེ་བཀོད་བྱས་གསུངས་འདུག་བ། དེ་རེད། ད་དོན་དག་མདོར་བསྡུས་ན། ངས་ནམ་རྒྱུན་ཞུ་གི་ཡོད་བ། ཨ་ལས་ངས་ལ་ཡ་སེམས་ཅན་ཐམས་ཅད་གཞན་ལ་ཡ་བརྩེ་བ་ཟེར་མཁན་ཅིག་བྱེད་དགོས་རེད་པས། ངེས་པར་དུ་བྱེད་དགོས་རེད། ཡིན་ན་ཡང་སེམས་ཅན་གཞན་ལ་བརྩེ་བ་བྱེད་མཁན་གྱི་མི་དེ་དང་པོ་རང་གིས་རང་ལ་བརྩེ་བ་བྱེད་ཤེས་དགོས་རེད། རང་གིས་རང་ལ་བརྩེ་བ་ཁྱོན་ནས་མེད་མཁན་ཅིག་གིས་སེམས་ཅན་གཞན་ལ་བརྩེ་བ་ཁྱོན་ནས་སྐྱེ་ཐུབ་ཀྱི་མ་རེད། མཁྱེན་སོང་ཨ། བྱས་ཙང་རང་གིས་རང་ལ་བརྩེ་བ་དང་པོ་བྱེད་དགོས་རེད། ད་རང་གིས་རང་ལ་བརྩེ་བ་བྱས་ན་བརྩེ་བ་བྱེད་སྟངས་ག་འདྲ་བྱེད་དགོས་རེད། དཔེར་ན་ཕ་མ་གཅིག་གིས་རང་གི་སྤུ་གུ་ལ་བརྩེ་བ་ཡོད་ན་བརྩེ་བ་ག་འདྲས་བྱེད་ཀྱི་རེད། ཕ་མས་སྤུ་གུ་དེ་ལ་སྡུག་བསྔལ་རྐྱང་རྐྱང་སྤྲད་ན་བརྩེ་བ་སྤྲད་ཟེར་གྱི་རེད་པས། བརྩེ་བ་བྱེད་ཟེར་གྱི་རེད་ཟེར་གྱི་མ་རེད་པ། ཕ་མས་སྤུ་གུ་ལ་བརྩེ་བ་བྱེད་ཞེས་པ་ནི་ཕ་མས་སྤུ་གུ་གི་སྡུག་བསྔལ་བསལ་ནས་བདེ་སྐྱིད་ལ་བཀོད་ཡ་དེ་བརྩེ་བ་བྱས་པའི་རྟགས་མཚན་ངོ་མ་དེ་རེད་པ། དེ་འདྲ་ཡིན་ན་རང་གིས་རང་ལ་བརྩེ་བ་བྱེད་ཟེར་གྱི་རྟགས་མཚན་ངོ་མ་དེ་ག་རེ། རང་གིས་རང་སྡུག་བསྔལ་ལས་བྲལ་བ་བྱས་ནས་བདེ་སྐྱིད་དང་ལྡན་པ་བཟོ་དགོས་རེད། ཧ་གོ་སོང་ཨ། རང་གིས་རང་སྡུག་བསྔལ་དང་བྲལ་ནས་བདེ་སྐྱིད་དང་ལྡན་པ་ཅིག་བྱེད་ཀྱི་མི་འདུག་ན་རང་གིས་རང་ལ་བརྩེ་བ་ཡང་དག་མེད་རེད། ད་རང་གིས་རང་སྡུག་བསྔལ་ལས་བྲལ་བདེ་སྐྱིད་དང་ལྡན་པ་ཅིག་བྱེད་དགོས་ཀྱི་ཡོད་ན། ད་ང་ཚོས་དངོས་གནས་བསམ་བློ་བཏང་དང་། རང་གིས་རང་ལ་ཡ་སྡུག་བསྔལ་དང་བྲལ་བ་བདེ་སྐྱིད་དང་ལྡན་པ་བྱེད་ཀྱི་འདུག་གས། བསམ་བློ་ཡག་པོ་བཏང་དང་། བསམ་བློ་གཏོང་སྟངས། ལས་ཀ་བྱེད་སྟངས། སྡིག་པ་བསགས་སྟངས། འདོད་ཆགས་སྐྱེ་སྟངས། ཞེ་སྡང་སྐྱེ་སྟངས། གཏི་མུག་སྐྱེ་སྟངས་དེ་ཚོ་ལྟོས་དང་། སོ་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 གི་དཔེ་ཁོ་ར་འདོད་ཆགས་ཞེ་སྡང་གཏི་མུག་འདི་འདྲའི་གཅིག་གི་ཁ་ལ་ཡ་ཉན་ནས་སོ་སོ་གི་ལས་ངན་བསགས་ནས་རང་གི་ལས་ངན་རང་གིས་བསགས་ནས་རང་གི་སྡུག་བསྔལ་རང་གིས་བཟོ་གི་འདུག་ཨ། ཅི་ལྟར་སོ་སོ་སོ་ལ་སྡུག་བསྔལ་རྐྱང་རྐྱང་སྤྲད་བསྡད་ཀྱི་འདུག་དང་པོར་བྱས་ན། སོ་རང་གིས་རང་ལ་སྡུག་བསྔལ་རྐྱང་རྐྱང་སྤྲད་ཀྱི་ཡོད་ད་བརྩེ་བ་ངོ་མ་དེ་ཡོད་མ་རེད་ད། རེད་སོང་ཨ། རེད་སོང་ཨ། འོ་ད་དེ་འདྲ་ཡིན་པ་ཡིན་ཙང་ད་རང་གིས་རང་ལ་བརྩེ་བ་དངོས་གནས་ཡོད་ན་འོ་སྡུག་བསྔལ་ལས་མེད་པ་བཟོ་དགོས་རེད། བདེ་སྐྱིད་དང་ལྡན་པ་བཟོ་དགོས་རེད། སྡུག་བསྔལ་དང་བདེ་སྐྱིད་ཟེར་ཡ་དེ་རྩ་བ་ཐུག་ས་སེམས་ལ་ཐུག་ཡོད་རེད། དེ་འདྲ་ཡིན་ཙང་། སྡུག་བསྔལ་གང་ལས་ཡོང་སའི་གི་སེམས་མ་རུངས་པ་དེ་བཀག། བདེ་སྐྱིད་གང་ལས་ཡོང་སའི་གི་སེམས་བཟང་པོ་དང་ཡང་དག་པ་དེ་གོང་ནས་གོང་དུ་ཡར་སྤེལ་ན། ཨ་ནི་གཞི་ནས་སྡུག་བསྔལ་སེལ། སྡུག་བསྔལ་མེད་པ་བཟོས། བདེ་སྐྱིད་ཡོང་ཟེར་དེ་ཡོང་གི་རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་ཙང་། དངོས་གནས་དྲང་གནས་རང་གིས་རང་ལ་བརྩེ་བ་གདིང་མ་ཅིག་ཡོད་པ་ཡིན་ན། རང་སྡུག་བསྔལ་ལས་བྲལ་བདེ་སྐྱིད་བཀོད་དགོས། རང་གི་སྡུག་བསྔལ་སེལ་བདེ་སྐྱིད་ཡོང་གི་དགོས་ན་ག་རེ་བྱེད་དགོས་རེད། སེམས་ཀྱི་སྟེང་གི་ཨ་ནི་སྐྱོན་གྱི་བཀག་ཡག་དང་ཡོན་ཏན་ཡར་རྒྱས་གཏང་དགོས་རེད། སེམས་ཀྱི་སྐྱོན་བཀག་ཡག་དང་ཡོན་ཏན་ཡར་རྒྱས་བཏང་བ་ལ་སེམས་སྲུང་བའི་ཡོན་ཏན་ཉམས་ལེན་འདི་དགོས་རེད། སེམས་སྲུང་གི་ཉམས་ལེན་འདི་མེད་ན་འོ་འདི་ཡོང་གི་མ་རེད། ད་བྱས་ཙང་གནད་འགག་དེ་རེད། ད་དེ་ཡིན་གཅིག་མིན་གཅིག་ང་ཚོས་ཐུགས་ལ་བཞག་དགོས་རེད་ད། འོ་ད་དེ་རེད། དེ་འདྲའི་ཅིག་གི་ཐོག་ནས་སོ་སོ་གི་དངོས་གནས་དྲང་གནས་རང་གི་སེམས་སྲུང་བའི་ཐོག་ནས། དྲན་ཤེས་བག་ཡོད་ཀྱི་ཐོག་ནས་སྡུག་བསྔལ་གྱི་རྒྱུ་མེད་པ་བཟོས་བདེ་སྐྱིད་སྒྲུབ་ཐུབ་པ་ཅིག་བྱུང་ཚར་ན། ད་རང་གིས་རང་ལ་བརྩེ་བ་ཡོད་པ་ནང་བཞིན་བརྩེ་བ་བྱེད་ཤེས་སོང་ཨ། དེ་བྱས་ཚར་མཁན་དེ་གིས་ཨ་ནི་སེམས་ཅན་གཞན་གྱི་སྒང་ལ་ལས་སླ་པོ་བྱེད་ཐུབ་ཀྱི་རེད། རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཙམ་པ་འོ་འདི་གནད་འགག་ཞིག་རེད། ད་བྱས་ཙང་ད་འདིའི་འོག་དེ་ལ་ཡ། སེམས་སྲུང་དགོས་པ་ཤིན་ཏུ་གནད་ཆེ་ལ་ཟེར་འདི་ཡན་ཆད་བཤད་ནས། ད་འདིའི་འོག་དེ། གལ་ཏེ་སེམས་སྲུང་དགོས་ཀྱི་ཡོད་ན་སེམས་སྲུང་ཚུལ་ཡང་དྲན་ཤེས་བག་ཡོད་བསྟེན་པའི་སྒོ་ནས་སྲུང་དགོས། ད་འདི་རེད། བྱས་ཙང་། འགའ་ཤས་ཀྱིས་འདི་འདྲ་ཟེར་གྱི་འདུག་ཨ། ང་ཆོས་བྱེད་ཀྱི་ཡོད་དེ་ཡར་རྒྱས་ཁྱོན་འགྲོ་གི་མི་འདུག། ང་ཆོས་ཞེ་པོ་བྱེད་ཀྱི་ཡོད་དེ་སྡུག་བསྔལ་ཞེ་པོ་འདུག་འདི་འདྲ་ལབ་ཀྱི་འདུག་ཨ། ཆོས་བྱེད་སྟངས་ཁྱོན་ནས་ཤེས་ཡོད་མ་རེད་ད། སྐད་ཆ་དྲང་པོ་བཤད་ཡིན་ན། དེ་ཆོས་ཚང་མ་ག་པར་ཕྱིན་པ་རེད། ཁ་ཆོས། ཁ་ཆོས། ཁ་ཆོས་ལ་འགྲོ་བསྡད་ཡོད་ད། ཁ་ཤས་ཁ་ཆོས་རེད། ཁ་ཤས་ལག་ཆོས་ཡིན་གྱི་རེད་ད། རེད་བ། རེད་བ། ཁ་ཆོས་ཀྱི་ཐོག་རེད་པ། སྐྱག་རྫུན་པ་ཁྱོད་ཉི་མ་ཉིན་གང་ཅིག་ཀློག་མ་ཚར་བསྡད་ཀྱི་འདུག་བ། རེད་བ། ངས་ཆོབ་ཅིག་བླངས་ག། འགའ་ཤས་པས་ཁ་འདོན་མང་དག་ཅིག་འདི་ག་བྱས། ཚ་བ་ཆེན་པོའི་དཀྱིལ་ལ་ཡ་དེ་ནས་བས་ཁ་འདོན་དེ་ཚོ་བྱས། རྔུལ་ནག་བརྒྱབ། དེ་ནས་གཉིད་ཤོར། ཡག་འདུག་སླེབས་དུས་ཙམ་པ་ཕ་གི་དཔེ་ཆ་དེ་བརླག་ཚར་རེད། ད་དཔེ་ཆ་ག་པར་ཡོད་ཧ་མ་གོ། སྐད་ཆ་དྲིས་ནས་སྤུ་གུ་དང་། ཨོ་ཡེ། ངའི་དཔེ་ཆ་དེ་སུས་ཁྱེར་སོང་། པཱ་ལགས་ཀྱི་དཔེ་ཆ་དེ་དཔྲལ་ཀོ་ལ་སྦྱར་བསྡད་བཞག་ལ། ཕ་གི་གུ་ཡ་བརླག་ཚར་བ། བྱས་ཙང་དེ་ཡིན་དུས། བྱས་ཙང་དེ་ཡིན་དུས། འོ་དེ་འདྲས་དེ་འདྲས་ཀློག་བསྡད་རྒྱུ་ཡོད་མ་རེད། རེད་བ། བྱས་ཙང་དེ་ནོར་འཁྲུལ་གཅིག་རེད། ད་ཡང་མ་ཀློག་པ་དང་ཉལ་བསྡད་པ་དང་སྡུག་ཅག་བྱེད་མཁན་བརྩིས་ན་ཡང་ཡག་པོ་རེད་ད། ཡིན་ནའི་ཉམས་ལེན་གདིང་མ་སྒང་ནས་སྐད་ཆ་བཤད་ན། འོ་འདི་དཔེ་ཞེ་པོ་ཀློག་བསྡད་དང་གཅིག། ད་ཁ་ཤས་པས་ལག་པའི་ཐོག་ནས་གཅིག་པས་གཅིག་བྱས་འབྱོར་བ། ཞེ་པོ་བྱས་འབྱོར་བ། འདི་ཡང་མང་དྲགས་ན་ཞེ་དྲག་ཕན་ཡོད་མ་རེད། རེད་བ། ག་རེ་ཟ། ཉོན་མོངས་མ་ཟད་སེན་མོ་ཟད། མ་ཎི་བགྲང་བགྲང་གཉིས་ཀྱི་སེན་མོ་ཁོ་རང་ཡར་རྫོགས་འགྲོ་ཡ་དེ་འདྲ་ཡོད་རེད། ཡིན་ནའི་ཉོན་མོངས་དེ་མ་ཟད་པ་བྱས། རེད་བ། འོ་དེ་འདྲ་ཡོད་རེད། འོ་དེ་འདྲ་ཡང་བྱས་ཡོད་མ། གང་ལྟར་ལུས་ངག་གི་ཆོས་བྱེད་ལབ་ཡ་འདི་ཞར་བྱུང་ཚོགས་བསགས་སྒྲིབ་སྦྱོང་གི་ཆེད་དུ་བྱས་པ་མ་གཏོགས། དངོས་གནས་ཀྱི་སངས་རྒྱས་ཀྱི་ཆོས་ཀྱི་རྩ་བ་ཉམས་ལེན་དེ་མ་རེད། ད་སངས་རྒྱས་ཀྱི་ཆོས་ཀྱི་རྩ་བ་ཉམས་ལེན་འདི་ག་རེ་རེད། སེམས་པ་ཁོ་རང་པ་སྒོམ་བརྒྱབ་ནས། རང་གི་སེམས་ལ་རང་གིས་ཕར་བལྟས་ནས། སེམས་ཀྱི་ནང་ལ་འཆར་སྒོ་ག་རེ་ག་རེ་ཡོང་གི་འདུག། སྡུག་ག་ག་རེ་ག་རེ་ཤར་གི་འདུག། ཡག་ག་ག་རེ་ག་རེ་ཡོང་གི་འདུག། ཨ་ལེ་གཉིས་ལ་སྡུག་ག་དང་ཡག་ག་གཉིས་ནང་ག་རེ་མང་ང་འདུག། ཨ་ནི་སྡུག་ག་རེ་རེ་སླེབས་ཡོང་དུས་ཙམ་པ་རྡེའུ་རེ་རེ་བཞག་ནས། རྡེའུ་ནག་པོ་རེ་རེ་བཞག། ཡག་ག་རེ་རེ་སླེབས་དུས་རྡེའུ་དཀར་པོ་རེ་རེ་བཞག། ཡང་ན་ནི་སྨྱུ་གུ་གི་ཕར་བྲིས་ནས། སྨྱུ་གུ་རེད་བ། སོ་སོའི་ངོས་ནས་ཕར་ཕྱོགས་ངོས་ལ་བྲིས། ཡག་ག་ལེགས། ངན་ཟེར་གཉིས་བྲིས། ཨ་ནི་སེམས་ལ་འདུག་བྱ་ར་བྱས། སེམས་ཡག་པོ་སྐྱེ་འདུག་ན་ལེགས་ཀྱི་འོག་དེ་ཨང་ཀི་གཅིག་འདུག་ཀྲིག་རྒྱབ། སྡུག་ཅག་རེ་སྐྱེ་འདུག་དེ་དེ་འདྲས་ཅིག་བྱས། འདུག་འདུག་བྱས་ལ་ག་རེ་མང་ང་འདུག་ལྟོས་དང་། ཨ་ནི་གསལ་པོ་ཧ་གོ་གི་རེད་ད། རེད་བ། སྔོན་མ་བས། གཅིག་གི་འབྲོམ་སྟོན་རྒྱལ་བའི་འབྱུང་གནས་དང་དགེ་བཤེས་པོ་ཏོ་བའི་གི་སློབ་མ། ཨ་ནི་བས་ཁོ་རང་གཅིག་གི་དགེ་བཤེས་འབན་དགོན་ཆེན་འདི་འདྲས་གནང་རེད་བ། དང་པོ་དགེ་བཤེས་འབན་དགོན་ཆེན་ཅིག་དང་མ་རེད་བ། རེད་བ། སྡེ་དཔོན་འབན་དགོན་ཆེན། དེ་ནས་གང་འཚམ་གཞུག་གུ་ཇག་དཔོན་འབན་དགོན་ཆེན། ཨ་ནི་འདི་གཞུག་གུ་དེ་ལ་དཔེ་འགྲིག་མི་འདུག་བསམ་ནས། ཨ་ནི་གཞི་ནས་ཆོས་བྱས་ནས་དགེ་བཤེས་འབན་དགོན་ཆེན་ཆགས་རེད་བ། བཀའ་གདམས་པའི་དགེ་བའི་བཤེས་གཉེན་ཆེན་པོ་སྐད་གྲགས་ཡོད་རེད། ཁོང་འདི་འདྲས་བྱེད་དགོས་རེད་བ། ལག་པ་ལ་ས་དཀར་དང་ས་ནག་ནག་ག་འཁྱེར། ཁང་པ་ནང་ལ་བསྡད། སྒོམ་རྒྱབ་སོང་དང་། སེམས་པ་ངན་པ་རེ་རེ་སྐྱེ་དུས་ནི་ཕ་གིའི་ནག་པོ་རེ་རེ་བྲིས། རྩིག་པ་ལ། དེ་འདྲས་དེ་འདྲས་བྱེད་དུས་ཁོང་དང་པོ་བསྡད་པ་དང་དཔེ་རྩིག་པ་ནང་དཀར་པོ་མཐོང་ཡས་ཡོད་མ་རེད། གཅིག་གཉིས་རེ་བ་དང་དཔེ་ནག་པོ་རྐྱང་རྐྱང་བརྒྱ་ཆ་90ལྷག་ཙམ། ཨ་ནི་གང་འཚམ་གཞུག་ད་དེ་འགྲིག་མ་སོང་ཟེར། ད་དྲན་ཤེས་བསྟེན། དྲན་ཤེས་བསྟེན། དྲན་ཤེས་བསྟེན། གང་འཚམ་གཞུག་དེ་ཨ་ནི་ནག་པོ་ཉུང་རུ་ཉུང་རུ་ཉུང་རུ། དཀར་པོ་མང་རུ་མང་རུ་མང་རུ་འགྲོ་བྱས། ཉམས་ལེན་ཞེ་པོ་ཅིག་བྱུང་རོགས། བྱས་ཙང་ཀ་དཔེ་དེ་ཁོ་རང་ག་དུས་ཡིན་ནའི་སེམས་ཀྱི་ནང་ལ་དྲན་ཤེས་ཀྱི་མདུང་འཁྱེར་ནས་བསྡད་ཀྱི་ཡོད་གསུང་གི་ཡོད་རེད་ཁོང་། འོ་ད་འདི་དངོས་གནས་དྲང་གནས་ཉམས་ལེན་གདིང་མ་བྱེད་སྟངས་དེ་དེ་འདྲ་རེད་ད། རེད་སོང་བ། འོ་ད་དེ་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་ཙང་འོ་ད་འདུག་སེ་བྱས་ནས་ག་རེ་ཟེར་སོང་འདས། དྲན་ཤེས་བསྟེན་པའི་སྒོ་ནས། དྲན་ཤེས་བག་ཡོད་བསྟེན་པའི་སྒོ་ནས་བསྲུང་དགོས་སོ། ད་དྲན་ཤེས་བག་ཡོད་བསྟེན་པའི་སྒོ་ནས་སེམས་འདི་བསྲུང་དགོས་ཀྱི་ཡོད་ན། འོ་ན་དྲན་ཤེས་ཀྱི་ཚུལ་ཇི་ལྟ་བུ་ཡིན། ད་དྲན་པ་ཟེར་ན་ག་རེ། ཤེས་བཞིན་ཟེར་ན་ག་རེ་ཟེར་རེད། དྲན་པ་དང་ཤེས་བཞིན་གྱི་མཚན་ཉིད་དང་དབྱེ་བ་དང་བྱེད་ལས་སོགས་ནི་སྔར་བློ་རིག་སྐབས་གསལ་བར་བཤད་ཟིན་པ་ལྟར་ཡིན། ད་སྒང་ལ་ཡ་བློ་རིག་ཁྲིད་ཡོད་ཙང་དེ་ཡ་རེད། དེ་མ་ཁ་སང་ངས་ཀྱིས་ཁྱེད་རང་ཚོ་ལ་ཡ་ཞུས་ཚར་ཡིན་པ། གང་ལྟར་དྲན་པ་ཟེར་དུས་ཙམ་པ་ག་འདྲ་ཅིག་རེད་ལབ་ན། དགེ་བའི་དམིགས་པ་མི་བརྗེད་པར་ཨ་ནི་བས་བཟུང་བསྡད་མཁན་གྱི་སེམས་བྱུང་གཅིག་ལ་དྲན་པ་ཟེར་བ་ད། དགེ་བའི་དམིགས་པ་མི་བརྗེད་པར་བཟུང་མཁན་གྱི་སེམས་བྱུང་གཅིག་ལ། རེད་བ། བཟུང་བའི་བྱེད་ལས་ཅན་གྱི་སེམས་བྱུང་གཅིག་ལ་དྲན་པ་ཟེར་བ་ད། རེད་སོང་ཨ། ད་ཤེས་བཞིན་ཟེར་ཡ་དེ་སོ་སོའི་གི་བས་ཡག་པོ་བྱེད་ཀྱི་འདུག་བས་སྡུག་ཅག་བྱེད་ཀྱི་འདུག་ད་གང་ལྟར་ཆོས་བྱེད་ཀྱི་འདུག་ཆོས་མ་ཡིན་པ་བྱེད་ཀྱི་འདུག་བྱས་ནས་བས་སེམས་ཀྱི་བས་བྱ་ར་བྱེད་མཁན་གྱི་ཞིབ་འཇུག་བྱེད་མཁན་གྱི་ཨ་ནི་བློ་དེ་ལ་སེམས་བྱུང་དེ་ལ་ཤེས་བཞིན་ཟེར་གོ་རེད། འོ་ད་དེ་གཉིས་དེ། དྲན་པ་དང་ཤེས་བཞིན་གྱི་མཚན་ཉིད་དབྱེ་བ་དང་བྱེད་ལས་སོགས་སྔར་བཤད་ཟིན་པ་ལྟར་ཡིན་ཡང་ད་སྙིང་པོ་དེ་འགྲེལ་བཤད་རྒྱག་གི་ལ་དེ་སྙིང་པོ་ནི། དྲན་པ་ཞེས་པ་བླང་དོར་གྱི་དམིགས་རྣམ་མི་བརྗེད་པར་དྲན་པ་དང་དེ་རེད་ད། བླང་བྱ་དེ་རེད་ད། དོར་བྱ་དེ་རེད་ད་ཟེར་དུས་བླང་བྱ་གི་རིགས་དོར་བྱ་གི་རིགས་གཉིས་དེ་ཏག་ཏག་ཤེས་པ། བླང་བྱ་ལ་བླང་བྱ་ཡིན་པ་ཤེས་ནས་དྲན་པས་བཟུང་། དོར་བྱ་ལ་དོར་བྱ་ཡིན་པ་ཤེས་ནས་དྲན་པས་བཟུང་། ག་དུས་ཡིན་ན་སེམས་ནང་ལ་འདི་ལྟར་བླང་བྱ་རང་ཏན་ཏན་ཟེར་ནས་ཉར་བསྡད། འདི་ལྟར་ཏན་ཏན་དོར་བྱ་རང་ཡིན་ད་ཟེར་ནས་ཉར་བསྡད། དེ་ནི་སྐྱོན་གྱི་རིགས་དེ་སོ་སོ་ལ་ཏོག་ཙམ་བྱས་ནས་སྐྱོན་དེ་འཕྲད་པའམ་བསམ་བློ་ནང་ལ་ཏོག་ཙམ་སླེབས་ན་ཡ་ཁོ་སླེབས་བྱུང་ང་བྱས་ནས་བསམ་བློ་གི་ཐོག་ནས་ཁོ་ད་ཅིག་ག་རེ་ཟེར་དགོས་རེད། བསམ་པ་ངན་པ་འདི་འདྲ་བ་ཅིག་ཡང་སླེབས་བྱུང་ང་ཟེར། སྤང་བྱ་འདི་འདྲ་བ་ཅིག་ཡང་ངའི་བསམ་བློ་ནང་སླེབས་བྱུང་ང་ཟེར། དོར་བྱ་འདི་འདྲ་བ་ཅིག་སླེབས་སོང་ང་ཟེར་ནས་སླེབས་པ་ལ་སླེབས་པ་ཡིན་པ་ཤེས་དགོས་རེད། ད་དེ་ཤེས་པའི་ཐོག་ནས་ཁོ་བཀག་ཡག་གི་འབད་བརྩོན་བསྟེན། ཡང་ཚུར་ཕྱོགས་ངོས་ནས་བཟང་པོའི་བསམ་པ་ཞིག་ལ་ཨ་ཙི་ད་དངོས་གནས་དྲང་གནས་སེམས་པ་བཟང་པོ་འདི་འདྲ་ཅིག་ཡང་སྐྱེས་སོང་། ད་དེ་ངས་བས་སེམས་པ་བཟང་པོ་ལ་སེམས་པ་བཟང་པོ་ཡིན་པ་ཤེས་ནས་བདག་པོ་བརྒྱབ་ནས་ཡར་རྒྱས་གཏང་དགོས་རེད་བསམ་པ་འདུག་བྱས་ནས་ཨ་ནི་བསམ་བཏང་དགོས་རེད་ལབ་པ་ད། བླང་དོར་མི་བརྗེད་པར་དྲན་པ་དང་། ཤེས་བཞིན་ནི་འཕྲལ་འཕྲལ་དུ་སྒོ་གསུམ་ལ་སོ་སོར་རྟོག་ཅིང་། སྒོ་གསུམ་ཟེར་དུས་ལུས་ངག་ཡིད་གསུམ། ངས་ལུས་ཀྱི་ཐོག་ནས་ག་རེ་བྱེད་ཀྱི་འདུག་ངག་གི་ཐོག་ནས་ག་རེ་བྱེད་ཀྱི་འདུག་ཡིད་ཀྱི་ཐོག་ནས་ག་རེ་བྱེད་ཀྱི་འདུག་བྱས་ནས་འཕྲལ་འཕྲལ་དུ་སྒོ་གསུམ་ལ་སོ་སོར་རྟོག་ཅིང་། རང་གི་སྒོ་གསུམ་དེ་ལས་ངན་གཉིས་པོ་གང་ལ་འཇུག་གམ་དཔྱད་དེ་ཤེས་པར་བྱ་བ་དེ་ཡིན་པས། སྒོ་གསུམ་གྱི་སྤྱོད་པ་གང་གི་སྐབས་སུ་ཡང་དྲན་ཤེས་བསྟེན་ཏེ་བླང་དོར་གཉིས་ལས་བླང་བྱ་ལ་འཇུག་ཅིང་དོར་བྱ་ལས་ལྡོག་པར་བྱེད་དགོས་ཟེར། དེ་ལ་སྤྱིར་ཐོས་བསམ་སྒོམ་པ་གང་གི་སྐབས་དང་ཁྱད་པར་དུ་སྒོམ་པའི་ཚེ་དྲན་ཤེས་བསྟེན་རྒྱུ་ཤིན་ཏུ་གལ་ཆེ་བར་གསུངས་པ་ལྟར་ལག་ལེན་དུ་བསྟར་ཟེར། ང་རང་ཚོ་ལྟོས་དང་དྲན་ཤེས་ཟེར་མཁན་དེ། ཐོས་བསམ་ཐོས་པའི་སྐབས་ལ་ཡང་དྲན་ཤེས་བསྟེན་དགོས་རེད། ཐོས་པའི་སྐབས་ལ་དྲན་ཤེས་མ་བསྟེན་ན་ག་རེ་བྱེད་ཀྱི་རེད། གང་ཐོས་པ་བྱས་པ་དེ་ཡང་སྡིག་ཏུ་འགྲོ་ཡ་ཉེན་ཁ་ཡོད་རེད། བསམ་པའི་སྐབས་ལ་དྲན་ཤེས་བསྟེན་དགོས་རེད། བསམ་པའི་སྐབས་ལ་དྲན་ཤེས་མ་བསྟེན་ན་བསམ་པ་འདི་གས་འདི་སྡིག་ཏུ་འགྲོ་ཡ་ཉེན་ཁ་ཡོད་རེད། དེ་མེད་ན་ཡང་ཆོས་མིན་གྱི་བྱ་བ་འཁོར་བ་འཕེན་བྱེད་ཀྱི་རྒྱུ་ལ་འགྲོ་ཡ་དེ་འདྲའི་ཉེན་ཁ་ཡོད་རེད། དཔེར་ན་འགའ་ཤས་འདུག་བ། འཛམ་བུ་གླིང་ལ་ཐོས་བསམ་བྱེད་མཁན་ག་ཚོད་ཡོད་རེད། ཡིན་ནའི་ཐོས་བསམ་བྱེད་མཁན་མང་ཆེ་བ་དེ་ཀུན་སློང་ངན་པའམ་ཀུན་སློང་ལུང་མ་བསྟན་སྒང་ལ་ཕྱིན་ནས། གྲུབ་འབྲས་དེ་ཤེས་སོང་ཟེར་གྱི་མ་གཏོགས་མཐའ་མ་དེ་ཤི་ནས་འཁྱེར་རྒྱུ་ཡོད་པ་བཅས་མེད་པ། ད་ཀུན་སློང་བཟང་པོ་བཅོས་ནས་ཐོས་བསམ་ཡག་པོ་བྱེད་མཁན་དེ་ཚོ་མཐའ་མ་དེ་འཁྱེར་ཡ་ཡོད་རེད་བ། རེད་བ། དཔེར་ན་ངས་རྣམ་པ་ངས་དྲན་གྱི་འདུག་གསལ་པོ། ནང་ཆོས་ངོ་སྤྲོད་འཛིན་གྲྭ་འདི། ནང་ཆོས་ངོ་སྤྲོད། རྡ་རམ་ས་ལ་ནང་ཆོས་ངོ་སྤྲོད་ཚོགས་པའི་ཐོག་ནས་ནང་ཆོས་ངོ་སྤྲོད་འཛིན་གྲྭ་དང་པོ་འགོ་བཙུགས་དུས་ནས་ཨ་ནི་ངས་ཀྱིས་ཀུན་སློང་བཅོས་ཡ་དེ་ངས་བཟོས་པ་རེད། གཞན་ངོས་ནས་བྱས་ན་སློབ་གྲྭ་ཁག་ནང་བཞིན་དང་པོ་དགེ་རྒན་སླེབས་པ་དང་པར་བྲིས་བཞག་ན་ད་ག་རེད་བ། ངས་འདི་དུས་ག་རེ་ཟེར་རེད་ཟེར་ན། ང་ཚོ་ད་ལྟ་འདི་སྲོལ་རྒྱུན་རིག་གནས་སློབ་སྦྱོང་བྱེད་དགོས་རེད་ཕྱོགས་གཅིག་ནས། གཉིས་ནས་ཆོས་དང་འབྲེལ་བའི་སློབ་ཚན་རེད། ང་རང་ཚོ་ཚང་མ་གིས་ཀུན་སློང་བཅོས་ནས་བྱས་པ་ཡིན་ན། ཉི་མ་གཅིག་བདུན་ཕྲག་ཟླ་བ་ལོ་ལོ་ལོ་བྱས་ནས་ལོ་10་20་ཕྱིན་པའི་གཞུག་གུ་ལ། ད་ཁྱེད་རང་ཚོ་ལོ་10་20་ཅིག་ཨ་ནི་བའི་འཛིན་གྲྭ་འདུག་ཚོགས་རེད་དེ། འཛིན་གྲྭ་ཚོགས་པའི་བྱ་བ་འདི་གཅིག་གི་དགེ་བ་ལ་འགྲོ་སོང་ཡང་ག་རེ་བྱུང་སོང་ཡང་ཟེར་ལབ་ཡོང་དུས། ཕྱི་བལྟས་ཀློག་ཡོང་དུས་ཀུན་སློང་ཡག་པོ་བཅོས་ཡོད་ན་དགེ་བ་ལ་འགྲོ་ཤག་ཟེར་ཡ་ཅིག་ལམ་སང་བཞག་ཡ་ཡོད་རེད་བ། ད་ཀུན་སློང་ཡག་པོ་བཅོས་མེད་ན་འོ་ད་བྱས་ད་བྱས་རེད་ཟེར་མ་གཏོགས། ད་སློབ་སྦྱོང་བྱས་རེད་ཟེར་གྱི་མ་གཏོགས་འཁྱེར་ཡ་ག་ཡང་མི་འདུག་བ། བྱས་ཙང་ང་ཚོ་དེ་འཁྱེར་ཡ་ཡོད་རེད། བྱས་ཙང་ང་དེ་སེམས་པ་སྐྱིད་པོ་ཞེ་པོ་ཞིག་འདུག་དེ་ད་ག་རང་རེད། མཚན་ཉིད་གྲྭ་ཚང་ལ་ཡི་དཔེ་ཁྲིད་དགེ་རྒན་བྱས་ནས་ལོ་20་འགྲོ་གི་འདུག་བ། ཨོ་ལོ་20་རིང་དཔེ་ཁྲིད་དགེ་རྒན་དང་པོ་བླངས་དུས་ནས་ད་ག་རང་ཤུགས་བརྒྱབ་པ་ཡིན། བྱས་ཙང་ད་ལོ་20་གཞུག་གུ་དེ་ལ། མཚན་ཉིད་གྲྭ་ཚང་གིས་ད་གླ་ཕོགས་ཞུ་གི་མེད་ཙང་། གླ་འདི་ཡིན་ཟེར་ནས་འཁྱེར་ཡ་ད་སྒོར་མོ་བཅས་མི་འདུག་སྟེ། ཡིན་ན་ཡང་བསོད་ནམས་འཁྱེར་ཡ་ཞེ་པོ་ཡོད་རེད་ད། རེད་བ། ཉམས་ལེན་འཁྱེར་ཡ་ཞེ་པོ་ཡོད་རེད། ཚོགས་བསགས་སྒྲིབ་སྦྱོང་འཁྱེར་ཡ་དེ་ང་ལ་ཞེ་པོ་ཡོད་རེད། བྱས་ཙང་འདི་རེད། བྱས་ཙང་འདི་ཡིན་པ་ཡིན་དུས་ཙམ་པ་ཨོ་ད་འདི་ཚོ་དཔེ་གལ་ཆེན་པོ་རེད་ཤག་ད་འདི་འདི་རེད་འདུག་བ། ད་འདི་ཡིན་པ་ཡིན་ཙང་ག་བ་སླེབས་སོང་ངས། འདི། བྱས་ཙང་ཐོས་པའི་སྐབས་ལ་ཡང་དྲན་ཤེས་བསྟེན། བསམ་པའི་སྐབས་ལ་ཡང་དྲན་ཤེས་བསྟེན། ལྷག་པར་དུ་སྒོམ་ཉམས་ལེན་བྱེད་དུས་ངེས་པར་དུ་དྲན་ཤེས་བསྟེན་དགོས་རེད། དྲན་ཤེས་མེད་པའི་སྒོམ་ཉམས་ལེན་ཡོང་ཡ་ཁོ་ར་ཡོད་མ་རེད། རེད་སོང་བ། བྱས་ཙང་འདི་འདྲ་ཡིན་དུས། དྲན་ཤེས་བསྟེན་དགོས་རེད་ཅེས་ད་འདི་འོག་ལ་ཡོང་གི་རེད། དྲན་ཤེས་བསྟེན་རྒྱུ་ཤིན་ཏུ་གལ་ཆེ་བར་གསུངས་པ་ལྟར་ལག་ལེན་བསྟར་བ་ལ། ཐོག་མར་དྲན་ཤེས་བསྟེན་པའི་ཕན་ཡོན་དང་མ་བསྟེན་པའི་ཉེས་དམིགས་གཉིས་ཤེས་པ་ཤིན་ཏུ་གལ་ཆེ་བས་དེ་ཤེས་ན་བྱས། ད་འདི་ནས་ཟེར་ཡ་རྒྱབ་ལོགས་དེ་336་རྒྱབ་ལོགས་དེ་རེད། དེ་ལ་ཐོག་མར་དྲན་ཤེས་གལ་ཆེ་བ་དང་ཁྱད་པར་དྲན་ཤེས་ཀྱི་རྒྱུན་སྐྱོང་ཐུབ་ན་ཉེས་པས་མི་བརྫི་བ་སོགས་ཀྱི་ཕན་ཡོན་ཡོད་རེད། ཨོ་ད་འདི་རེད་ད། དྲན་ཤེས་གལ་ཆེན་པོ་ཡིན་པ། ལྷག་པར་དུ་དྲན་ཤེས་ཟེར་མཁན་དེ་རྒྱུན་སྐྱོང་ཐུབ་པ་ཡིན་པ་ཡིན་ན། སྐྱོན་གྱི་ཆ། ཉེས་པའི་ཆ་དེ་གི་ཚུར་བརྫི་གི་མ་རེད། བརྫི་ཞེས་པ་དེ། དཔེར་ན་ང་རང་ཚོ་རྐང་པའི་འོག་ལ་ཅི་གཅིག་བརྫིས་ལབ་པ་ཡིན་ན། གཞན་དག་དེ་རྐང་པའི་གི་མཐོང་ཆུང་བཏང་པའམ་ཕ་གིའི་རྐང་པའི་འོག་ལ་མེད་པ་བཟོས་པའི་སྐད་ཆ་རེད་བ། བྱས་ཙང་ཀ་ད་མེད་པ་བཟོས་པ་ལ་བརྫིས་ཡོང་དུས་མེད་པ་ཆགས་ཀྱི་ཡོད་རེད་བ། མི་བརྫི་བཟོས་དུས་མེད་པ་མ་ཆགས་པ། བྱས་ཙང་དེ་བཟོས་དུས་ཉེས་པའི་སྐྱོན་གྱིས་རང་ལ་ཚུར་མེད་པ་བཟོ་ཐུབ་མ་རེད། མཐོང་ཆུང་བཏང་ཐུབ་མ་རེད་ཟེར་བ་རེད་ད། ཉེས་པས་མི་བརྫི་བ་སོགས་ཀྱི་ཕན་ཡོན་ནི། ད་འདི་ལ་མདོ་ཡི་ལུང་། མདོ་རྒྱ་ཆེར་རོལ་པ་ལས། དྲན་པ་ལེགས་པར་ཉེར་བཞག་སྟེ། ཤེས་རབ་ལེགས་པར་བསྒོམས་བྱས་ནས། ཤེས་བཞིན་དུ་ནི་སྤྱོད་པར་བྱ། བློ་ངན་ཁྱོད་ལ་ཅི་བྱར་ཡོད། དཔེ་ཡག་པོ་མི་འདུག་བྱས་ཙང་དྲན་པ་ཡག་པོ་ཅིག་བསྟེན། དྲན་པ་ལེགས་པར་ཉེར་བཞག་ནས། ག་དུས་ཡིན་ནའི་སེམས་དགེ་བའི་དམིགས་པ་ལ་ཡང་དྲན་པ་བསྟེན་ནས་བསྡད་གཅིག་བྱས། ཤེས་རབ་ལེགས་པར་བསྒོམས་བྱས་ནས། བཟང་པོ་དང་ངན་པ་བླང་བྱ་དང་དོར་བྱ་ལ་དཔེ་ཤེས་རབ་ཀྱི་དབྱེ་བ་ཕྱེ་བའི་ཐོག་ནས་དོར་བྱ་བཀག་གི་བཀག་གི་བླང་བྱ་ལ་འཇུག་གི་འཇུག་གི་བྱས། གཉིས་པ་བྱས། ཤེས་བཞིན་དུ་ནི་སྤྱོད་པར་བྱ་ཟེར་དུས་འོ་ད་དེ་བླང་བྱ་ལ་བླང་བྱ་ཡིན་པ་ཤེས་ནས་སྤྱོད། ལོངས་སུ་སྤྱོད། ལག་ལེན་བསྟར། འདུག་བྱས་ནས་འགྲོ་བ་ཡིན་ན། ག་རེ་ཟ། དྲན་པ་ལེགས་པར་ཉེར་བཞག་ནས་ཞེས་པའི་ཚིག་དེ་གིས་དྲན་པ་དགེ་བའི་དམིགས་པ་ལ་གནས་ཚར་སོང་ཨ། སེམས་ཀྱི་ཉམས་ལེན་འགྲིག་སོང་ཨ། ཤེས་རབ་ལེགས་པར་བསྒོམས་བྱས་ནས་ཤེས་བཞིན་དུ་ནི་སྤྱོད་པར་བྱ་ཟེར་དུས་ལུས་དང་ངག་གི་སྤྱོད་པ་བཟང་པོ་ལ་ཕྱིན་ཚར་སོང་ཨ། ད་ལུས་ངག་ཡིད་གསུམ་ཀ་ཡག་པོ་ཞེ་པོ་ཅིག་ཆགས་ཡ་དེའི་རྩ་བ་དེ་དྲན་པ་བསྟེན་པའི་ཐོག་ནས་ཡིན་པ་ཡིན་ཙང་སེམས་དེ་གི་དཔེ་སེམས་ཀྱི་སྐྱོན་དེ་བཀག་ནས་བཟང་པོ་རྐྱང་རྐྱང་ཅིག་སྒང་ལ་ཡ་དྲན་པ་བཞག་ནས་འགྲོ་ཡོང་དུས་ད་སེམས་ངན་པ་དེ་ལ་བྱེད་ཡ་ག་ཡ་རག་མ་སོང་ཨ། དེ་འདྲ་ཡིན་པ་ཡིན་ཙང་བློ་ངན་ཁྱོད་ལ་ཅི་བྱར་ཡོད་ཟེར། ད་བསམ་བློ་ངན་པ་སེམས་སྡུག་ཅག་ཁྱོད་ལ་ག་རེ་བྱེད་ཀྱི་ཡོད། ཁྱོད་རང་ཡར་ལངས་ས་མེད་པ་ངས་བཟོས་ཚར་ཡིན་ཟེར་བ་ད། རེད་སོང་ཨ། ཨོ་ད་དེ་སྐོར་ད་ཉམས་ལེན་ཟེར་མཁན་དེ་བྱེད་མཁན་ཡིན་ན་ད་དེ་དགོས་གོ་བ་རེད། རེད་སོང་ཨ། བློ་ངན་ཁྱོད་ལ་ཅི་བྱར་ཡོད་ཅེས། རང་གི་བྱ་བའི་ཡུལ་ཡང་དག་པ་ལ་དམིགས་པའི་དྲན་པའི་བློ་ཉེ་བར་བཞག་སྟེ། ལེགས་ཉེས་དང་དགེ་སྡིག་བླང་དོར་འབྱེད་པའི་ཤེས་རབ་ཀྱིས་ལེགས་པར་དཔྱད་ཅིང་། ལྟོས་ཤོག་ཁྱེད་ཚོ་ཨང་ཀི་བྲིས་ཀྱི་བྲིས་ཀྱི་བྱས་ཨ། ཨ་ལེ་དང་པོ་དེ་སུ་བ་རྩ་བ་ལ་ཨང་ཀི་གཅིག་བྲིས་ཨ། དྲན་པ་ལེགས་པར་ཉེར་བཞག་སྟེ་ཨང་ཀི་གཅིག་བྲིས། རེད་བ། ཤེས་རབ་ལེགས་པར་བསྒོམས་བྱས་ནས་ཨང་ཀི་གཉིས་བྲིས། ཤེས་རབ་འོག་ལ། ཤེས་བཞིན་དུ་ནི་སྤྱོད་པར་བྱ། ཤེས་བཞིན་འོག་ལ་གསུམ་བྱས། དེ་འདྲ་ཞིག་བྱེད་ཐུབ་ན་བློ་ངན་ཁྱོད་ལ་ཅི་བྱར་ཡོད་བྱས། ད་མར་འགྲེལ་པ་རྒྱག་དུས། ཅེས། རང་གི་བྱ་བའི་ཡུལ་ཡང་དག་པ་ལ་དམིགས་པའི་དྲན་པའི་བློ་ཉེ་བར་བཞག་སྟེ་ཨང་ཀི་གཅིག་བྲིས། འདི་དང་ཡ་གི་གཉིས་གཅིག་པ་རེད། དྲན་པ་ལེགས་པར་ཉེར་བཞག་སྟེ་བྱས། རང་གི་བྱ་བའི་ཡུལ་ཡང་དག་པ་ཟེར་ཡ་དེ་རྣམ་པར་དག་པ་སྐྱོན་མེད་པ་བཟང་པོ་ཟེར་དགོས་རེད་བ། དྲན་པའི་བློ་ཉེ་བར་བཞག་སྟེ། ལེགས་ཉེས་དང་དགེ་སྡིག་བླང་དོར་འབྱེད་པའི་ཤེས་རབ་ཀྱིས་ལེགས་པར་དཔྱད་ཞེས་པ་དེ་ག་རེ་རེད། ཤེས་རབ་བེད་སྤྱོད་བཏང་ཡ་རེད། ཤེས་རབ་ཀྱི་ཐོག་ནས་ལེགས་པ་ག་རེ་རེད། ཉེས་པ་ག་རེ་རེད། བླང་བྱ་ག་རེ་རེད། དོར་བྱ་ག་རེ་རེད། དབྱེ་བ་ཡག་པོ་འབྱེད་དགོས་རེད། ང་རང་ཚོ་ཁ་ཤས་འདི་འདྲ་ཟེར་གྱི་འདུག་སྒོམ་ཉམས་ལེན་བྱེད་དགོས་རེད། ཤེས་རབ་དགོས་མ་རེད་ལབ་ཀྱི་འདུག་དཔེ་ནོར་རེད་ད། ཤེས་རབ་མེད་ན་སྒོམ་སྤུས་དག་པོ་ཁྱོན་ནས་ཡོང་མ་རེད། རེད་བ། ཏིང་ངེ་འཛིན་ཡིན་པ་ཡིན་ན་ཡང་ཏིང་ངེ་འཛིན་དེ་ཨ་ནི་གང་འཚམ་གཞུག་གུ་དེ་ལ་དམིགས་པ་གཅིག་ལ་དམིགས་ནས་རྩོམ་འཇོག་གི་ཏིང་ངེ་འཛིན་མ་གཏོགས་ཤེས་རབ་ཀྱི་ནུས་པ་མེད་པའི་ཨ་ནི་ཏིང་ངེ་འཛིན་ཆགས་འགྲོ་གི་རེད། ཤེས་རབ་ཀྱི་ནུས་པ་མེད་པའི་ཏིང་ངེ་འཛིན་གྱིས་ཉོན་མོངས་ལ་ཁ་གཏད་བཅད་ཆགས་ཐུབ་ཀྱི་མ་རེད། ཉོན་མོངས་མངོན་གྱུར་བ་མགོ་གནོན་བྱས་པ་ཙམ་མ་སྐྱེས་པ་ཙམ་རེད། རེད་བ། གཞུག་མ་ཡང་ཉོན་མོངས་སྐྱེ་ཡ་གི་རྐྱེན་འཕྲད་ཡོང་དུས་སྐྱེ་འོང་། སྔོན་མ་པའི་ རྒྱ་གར་བཅོམ་ལྡན་འདས་ཀྱི་སྒོམ་གྱི་སློབ་སྦྱོང་དང་པོ་བསླབ་མཁན་རྒྱ་གར་གྱི་བྲམ་ཟེ་ཅིག་བྱུང་རེད་བ། འདི་ནང་ལ་འདུག་བ། བུདྡྷ་སི་རི་ནང་འདུག་བ། དཔེ་ཆ་ནང་ཡོད་རེད། ད་ལམ་རིམ་ལྷག་མཐོང་སྐབས་སུ་ངས་ཞུས་ཡོད་པ་ཁྱོད་རང་། ཁོང་སྒོམ་རྒྱག་རྒྱག་མཁན་གྱི་པའི་དབུ་སྐྲ་ཡོངས་རྫོགས་མར་པའི་དེ་བྱས་ནས་པའི་ལོ་དང་ལོ་ཁོ་རང་བསྟུད་ནས་སྒོམ་སྐྱོན་པ་རེད་བ། དམིགས་པ་གཅིག་ལ་དམིགས་ནས་ཞི་གནས། ཨ་ནི་ཙི་ཙི་དེ་ཚོ་གི་པའི་སྐྲ་ལ་ཡ་ཨ་ནི་ཚང་དེ་འདྲས་བཟོས། དེ་འདྲས་བྱས། བྱས་ཙང་ད་ཞི་གནས་སྒོམ་ནས་འདུག་བསྡད་པའི་ཁ་ཐུག་དེ་ལ། ཉོན་མོངས་མངོན་གྱུར་བ་མགོ་གནོན་ཙམ་བྱས་པ་ཡིན་ཙང་ཉོན་མོངས་སྐྱེས་ཡོད་མ་རེད། ཡིན་ན་ཡང་སྒོམ་ནས་ཡ། སྒོམ་ནས་ཡ་ལངས་ནས་བྱེད་ཡོང་དུས་ཡ་ལྟ་མར་ལྟ་བྱེད་དུས་ཁོ་རང་གི་སྐྲ་དེ་མཐོང་རེད། ཁོ་རང་གི་སྐྲ་དེ་མཐོང་ཡོང་དུས་དབུ་མ་ཐལ་འགྱུར་བའི་གཞི་བཞག་བྱས་ན། སྐྲ་ལ་དམིགས་པ་དང་ངའི་སྐྲ་ཟེར་ནས་ང་རང་ངོས་ནས་གྲུབ་པ་འཛིན་རེད། སྐྲ་རང་ངོས་ནས་གྲུབ་པ་འཛིན་རེད། སྐྲ་རང་ངོས་ནས་གྲུབ་པ་འཛིན་དུས་ང་ཡི་སྐྲ་ཟེར་གྱི་དེ་སླེབས་ཚར་དུས། འདོད་ཆགས་སྐྱེ་ཡ་གི་རྒྱུ་དེ་སྐྱེ་ཚར་བ། དེ་ནི་ལམ་སང་སྐྲ་ལ་དམིགས་ནས་ངའི་སྐྲ་ཟེར་ནས་སྐྲ་ལ་དམིགས་ནས་ཆགས་པ་སྐྱེ། ཆགས་པ་དེ་སྐྱེ་ཚར་བའི་གཞུག་གུ་དེ་ལ་སྐྲ་དེ་ག་རེ་བྱེད་དུ་བལྟས་ཡོང་དུས་ཨ་ནི། ཙི་ཙི་དེ་ཚོ་གི་ཚང་བསགས་པ་དང་ཅིག་ཟས་པ་དང་དེ་འདྲ་མཐོང་ཡོང་དུས་དེ་ནི་གཙོ་ཙི་ཙི་ལ་ཁོང་ཁྲོ་ཟ་རེད། བྱས་ཙང་ཀ་དམིགས་པ་འཕྲད་ཡོང་དུས་ཉོན་མོངས་སྐྱེ་ཡོང་དུས། བྱས་ཙང་དེ་ཡིན་དུས་ཤེས་རབ་མེད་པའི་ཏིང་ངེ་འཛིན་གཅིག་པུའི་ནུས་པ་དེ་ཙམ་ཡོད་མ་རེད། ཉོན་མོངས་བཀག་ཡ་ལ། ད་འདི་རེད་སོང་ཨ། ད་བྱས་ཙང་འདི་ནང་དེ་སླེབས་སོང་ཨ། བྱས་ཙང་དེ། ལས་ངན་དང་དགེ་སྡིག་བླང་དོར་འབྱེད་པའི་ཤེས་རབ་ཀྱིས་ལེགས་པར་དཔྱད་ཅིང་གཉིས་བྱས། དོན་དང་ལྡན་པའི་བྱ་བ་དེར་དམིགས་པ་ལས་གཞན་དུ་གཡེང་མི་གཡེང་སོ་པ་ལྟ་བུའི་ཤེས་བཞིན་གྱི་བྱ་ར་ལེགས་པར་བྱས། གསུམ་པ། ཨང་ཀི་གསུམ་པ་བྲིས། དཔེ་མ་སྲིད་ཡག་པོ་འདུག་ཨ། ལེགས་པར་བྱས་པའི་སྒོ་ནས། ལས་དེ་ལ་ཞུགས་པ་ན་ཟེར་དུས་རང་རང་སོ་སོའི་དགེ་བའི་ལས་དེ་ལ་ཞུགས་པ་ན། བློ་ངན་པ་བྱིང་རྒོད་དང་ཆགས་སོགས་ཉོན་མོངས་པ་རྣམས་ཀྱིས་གནོད་པ་ཅིར་ཡང་བྱར་མི་ནུས་པས་དགེ་མཚན་ནམ་ཕན་ཡོན་ཡོད་པར་གསུངས། ད་དེ་འདྲ་ཡོད་རེད་ད། རེད་སོང་ཨ། དྲན་ཤེས་བསྟེན་སོང་ན་དེ་ག་ཕན་ཡོན་ཡོད་རེད། དེ་ལས་ལྡོག་སྟེ་དྲན་ཤེས་བག་ཡོད་མ་བསྟེན་པར་དྲན་མེད་ཤེས་མེད་བག་མེད་ཀྱི་དབང་དུ་བཏང་ན་ཧ་གོ་སོང་། དྲན་པ་མེད་པ། ཤེས་རབ་ཀྱི་ཤེས་བཞིན་བྱ་ར་བྱ་ཡ་མེད་པ། བག་མེད་པའི་དབང་དུ་བཏང་ན། སྔར་ཐོས་བསམ་བསྒོམས་པའི་ཡོན་ཏན་རྣམས་དྲན་པའི་ཡུལ་དུ་མི་གནས་པ་དང་། བློ་ངན་པ་བྱིང་རྒོད་དང་ཆགས་སོགས་ཉོན་མོངས་པ་རྣམས་ཀྱིས་སེམས་དཀྲུགས་པའི་སྒོ་ནས་གནོད་པ་བྱ་ནུས་པར་གྱུར་ཏེ། གནོད་པ་དང་ཉེས་དམིགས་དཔག་ཏུ་མེད་པར་འབྱུང་བར་གསུངས་ཏེ། ཇི་སྐད་དུ་བཤེས་སྤྲིང་ལས། དྲན་པ་ཉམས་པས་ཆོས་ཀུན་འཇིག་པར་འགྱུར། དེ་རྟགས་ཅིག་བརྒྱབ་ད། དྲན་ཤེས་ཟེར་མཁན་དེ་མེད་ན་རྦད་དེ་ཉམས་འགྲོ་གི་འདུག་བ། དྲན་པ་ཉམས་པས་ཆོས་ཀུན་འཇིག་པར་འགྱུར་ཞེས་དང་། སྤྱོད་འཇུག་ལས་ཀྱང་། ཤེས་བཞིན་མེད་པའི་སེམས་ལྡན་པས། ཐོས་དང་བསམ་དང་སྒོམ་པ་ཡང་། གློ་རྡོལ་བུམ་པས་ཆུ་བཞིན་དུ། བུམ་པ་ཞབས་རྡོལ་མཁན་ཅིག་ཡིན་ན་ཨ་ནི་ཆུ་དེ་ག་ལེ་ག་ལེ་འཛག་ནས་མེད་པ་ཆགས་ཀྱི་རེད་བ། དེ་ནང་བཞིན་དྲན་ཤེས་མེད་པའི་ཐོས་བསམ་སྒོམ་པ་འདི་ཨེ་འདྲ་ཆགས་ཀྱི་རེད་ལབ་ད། དྲན་པ་ལ་ནི་དེ་མི་གནས་ཞེས་དང་། ནད་ཀྱིས་དཀྲུགས་པའི་མི་དག་ནི། ལས་རྣམས་ཀུན་ལ་མཐུ་མེད་པ། དེ་བཞིན་རྨོངས་པས་སེམས་དཀྲུགས་པ། ལས་རྣམས་ཀུན་ལ་མཐུ་མེད་དོ། ཞེས་གསུངས་པ་ལྟར་ཡིན། འོ་འདི་ཡིན་རྗེས་ཀྱི་དྲན་ཤེས་བསྟེན་པའི་ཕན་ཡོན་དང་མ་བསྟེན་པའི་ཉེས་དམིགས་བྱས། དེ་ནས་དྲན་ཤེས་གཉིས་ལས་དྲན་པ་བསྟེན་པའི་ཕན་ཡོན་དང་བསྟེན་ཚུལ་ཇི་ལྟར་ཡིན་ཞེ་ན། དྲན་པ་གལ་ཆེ་བ་ནི་མདོ་ལས། སྒོམ་གྱི་རྩ་བ་དྲན་པ་གསུངས་པ་ལྟར་ཡིན་ལ། དྲན་པ་བསྟེན་པའི་ཚུལ་ནི་སྤྱོད་འཇུག་ལས། གཡུལ་དུ་རལ་གྲི་ལྷུང་གྱུར་ན། འཇིགས་པས་མྱུར་དུ་ལེན་པ་ལྟར། དེ་བཞིན་དྲན་པས་མཚོན་ཤོར་ན། དམྱལ་བའི་འཇིགས་དྲན་མྱུར་དུ་བླང་། ག་འདྲ་ཡག་པོ་འདུག་བ། གཡུལ་ཟེར་དེ་དམག་རྒྱག་དུས། དཔེར་ན་ང་རང་ཚོ་གྲི་འཁྱེར་ནས་གཅིག་གིས་གཅིག་ལ་དམག་རྒྱག་པའི་སྐབས་ལ། གཡུལ་དུ་ཟེར་དུས་དམག་ས་ལ། རལ་གྲི་ལྷུང་གྱུར་ན་སོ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 ་གི་སྲོག་སྐྱོབ་ཡ་དང་། གཞན་པའི་ཚར་གཅོད་ཡ་གི་སོ་སོ་གི་རལ་གྲི་ལག་པ་ལ་ཡོད་པ་དེ་མར་ཟག་ན། ད་ཞེད་སྣང་ཞེ་པོ་བྱེད་ཀྱི་རེད་བ། གཡུལ་དུ་རལ་གྲི་ལྷུང་གྱུར་ན། འཇིགས་པས་མྱུར་དུ་ལེན་པ་ལྟར། ད་ང་ཤི་གི་རེད་བསམ་པའི་ཞེད་སྣང་གི་དངངས་སྐྲག་གིས་ལམ་སང་ཡར་གྲི་དེ་ལེན་གྱི་རེད་བ། ལེན་པ་ལྟར། དེ་བཞིན་དྲན་པས་མཚོན་ཤོར་ན། སོ་སོའི་ངོས་ནས་སེམས་ཀྱི་ནང་ལ་དགེ་བའི་དམིགས་པ་དྲན་པའི་དྲན་པ་འདི་ཡིས་མཚོན་ཆ་ལ་དཔེ་བཀོད་ནས་དེ་བས་སོ་སོ་གི་དྲན་པ་འདི་ཤོར་བ་ཡིན་ན་ཉམས་པ་ཡིན་ན། ག་རེ་བྱེད་དགོས་རེད། ལམ་སང་ཨོ་ང་དྲན་པ་ཉམས་ན་དགེ་བའི་དམིགས་པ་དྲན་ཐུབ་ཀྱི་མ་རེད། དགེ་བའི་དམིགས་པ་དྲན་མ་ཐུབ་ན་དགེ་བ་བྱེད་ཀྱི་མ་རེད། དགེ་བ་མ་བྱས་ན་སྡིག་པ་བྱེད་ཀྱི་རེད། སྡིག་པ་བྱས་པ་ཡིན་ན་དམྱལ་བ་སྐྱེ་གི་རེད། དམྱལ་བ་སྐྱེས་ན་ངན་སོང་གི་སྡུག་བསྔལ་དཔག་མེད་མྱོང་དགོས་རེད་བསམ་ནས། དམྱལ་བའི་འཇིགས་པ་དྲན་པའི་སྒོ་ནས་མྱུར་དུ་བླང་ཟེར་དུས་དགེ་བའི་དམིགས་པ་དྲན་པའི་དྲན་པ་དེ་ལམ་སང་གསོ་ཐུབ་པ་བྱེད་དགོས་རེད། དྲན་གསོ་བཏང་ཐུབ་པ་བྱེད་དགོས་རེད། ཡག་པོ་འདུག་བ། འོ་ད་འདིར་ད་དྲན་པ་ཉམས་ལེན་བྱེད་སྟངས་དེ་དེ་འདྲ་རེད། ཞེས་གསུངས་པ་ལྟར། དཔེར་ན་གཡུལ་ཏེ་དམག་ལྟ་བུ་རྒྱག་པའི་ཚེ། རང་གི་སྲོག་ལ་ཉེན་ཤིན་ཏུ་ཆེ་བས། དེ་སྐྱོབ་པའི་ཆེད་དུ་དྲན་ཤེས་སྣ་རེ་བསྟེན་ཏེ་སྲོག་ལ་མི་གནོད་པའི་སྒོ་ནས་དམག་ལ་ཞུགས་དགོས་ལ། དེའི་ཚེ་སྐབས་རེ་རང་སྲོག་སྲུང་བྱེད་རལ་གྲི་ལག་ནས་སར་ལྷུང་སྲིད་པས། དེ་བྱུང་ན་སྲོག་འཇོམས་པའི་འཇིགས་པ་ཆེན་པོས་རལ་གྲི་མྱུར་དུ་ལེན་པར་བྱེད་པ་ལྟར། རང་ཉིད་ཐོས་བསམ་སྒོམ་པ་ལ་ཞུགས་པའི་ཚེ་ཡང་ཐོས་སོགས་ཀྱི་ཡོན་ཏན་རྣམས་དྲན་ཤེས་བསྟེན་པས་བཟུང་དགོས་ལ། སྐབས་རེ་དྲན་མེད་བྱིང་རྒོད་ཀྱི་དབང་དུ་སོང་སྲིད་པས། དེའི་ཚེ་བྱིང་རྒོད་ཀྱི་དབང་དུ་སོང་ཚེ་ཡོན་ཏན་དེ་རྣམས་འཇོམས་པ་དང་། ཤི་ནས་དམྱལ་བར་སྐྱེས་ཏེ་སྡུག་བསྔལ་བར་འགྱུར་རོ་སྙམ་སྟེ། དམྱལ་བའི་སྡུག་བསྔལ་སོགས་མྱུར་དུ་དྲན་པའི་སྒོ་ནས་དྲན་ཤེས་བསྟེན་དགོས་པར་གསུངས་པ་ལྟར་བྱ་བའོ། འགྲིག་སོང་ཨ། འོ་ད་དེ་འདྲ་རེད། དེ་གཅིག་བྱས། ད་དེ་གཞུག་གུ་དེ་ལ་ཚུར་སྦྱོང་ངོ་། ཤོག་གུ་37པ་ལ་ལྟ་ཨ། དེ་ནས་ཤེས་བཞིན་བསྟེན་ཚུལ་བཤད་པ་ལ་གཉིས་ལས། དང་པོ། བྱ་བའི་ཐོག་མར་ཤེས་བཞིན་བསྟེན་ཚུལ་ནི། ད་འདི་ལ་གཉིས་ཡོད་ད། བྱ་བའི་ཐོག་མ་ལ་ཤེས་བཞིན་བསྟེན་ཚུལ་གཅིག་དང་། བྱ་བ་ལ་ཞུགས་པའི་ཚེ་ཨ་ནི་ཤེས་བཞིན་བསྟེན་ཚུལ་གཉིས་ཡོད་རེད། ད་བྱ་བའི་ཐོག་མར་ཟེར་དེ་བྱ་བ་དེ་འགོ་མ་བཙུགས་གོང་ནས། བྱ་བའི་ཐོག་མར་ཤེས་བཞིན་བསྟེན་ཚུལ་ནི་སྤྱོད་འཇུག་ལས། རེ་ཞིག་དང་པོ་འདི་འདྲའི་སེམས། འདི་ནི་སྐྱོན་བཅས་ཤེས་བྱས་ནས། དེ་ཚེ་བདག་གིས་ཤིང་བཞིན་དུ། ཟུངས་ཐུབ་པར་ནི་གནས་པར་བྱ། ཞེས་གསུངས་པ་ལྟར། ཐོས་བསམ་སྒོམ་པའི་བྱ་བ་སྤྱི་དང་ཁྱད་པར་སྒོམ་པའི་ལས་ལ་འཇུག་པའི་ཚེ། ཐོག་མར་བྱ་བ་དེ་ལ་འཇུག་པའི་ཀུན་སློང་དང་། བྱ་བ་དེ་ཡི་དགོས་པ། དངོས་ཡོད་གནས་ཚུལ་དང་མཐུན་དང་མི་མཐུན། ཕན་ཐོགས་ཡོད་དང་མེད་སོགས་སོ་སོར་ཤེས་པར་བྱ། འདི་གནད་འགག་འདུག་བ། སྒོམ་དང་ཐོས་བསམ་སྒོམ་པ་བྱ་བ་ག་རེ་ཡིན་ནའི་མ་བྱེད་སྔོན་ལ་སོ་སོ་གི་ཀླད་པ་དཀྲུགས་ནས། རིག་པ་བེད་སྤྱོད་བཏང་ནས། འོ་ད་འདི་ཚོ་བསམ་བཏང་བ་རེད། ངས་ཀུན་སློང་འདི་ག་འདྲའི་འཁྱེར་གྱི་འདུག་ཀུན་སློང་ག་འདྲའི་འཁྱེར་ནས་བྱེད་ཀྱི་འདུག་བས། ད་ཡང་བྱེད་ག་འགྲོ་བའི་ཁ་ཐུག་དེ་ལ་ཡང་ལས་ཀ་འདི་བྱས་ན་ཕན་ཐོགས་ཡོད་རེད་ཡོད་མ་རེད་པས། དངོས་ཡོད་གནས་ཚུལ་དང་མཐུན་གྱི་འདུག་མི་འདུག་བྱ་བ་འདི་གི་དགོས་པ་ག་རེ་འདུག་འོ་དེ་ཚོ་ཚང་མ་དང་པོ་བསམ་བློ་བཏང་ནས་སོ་སོར་ཤེས་པར་བྱ། དེའི་ཚེ། དེ་འདྲའི་གི་བསམ་བློ་བཏང་བའི་སྐབས་ལ། ཀུན་སློང་སོགས་སྐྱོན་ཅན་ཡིན་ན་ཤེས་བཞིན་གྱིས་ཤེས་པར་བྱས་ནས། མ་གཡོ་བའི་ཤིང་བཞིན་དུ། དཔེར་ན་ཤིང་འགུལ་སྐྱོད་མ་བཏང་བ་བྱས་ཀྲོང་ངེ་དེ་བསྡད་ཆོག་ར་མཁྲེགས་པོ་བྱས། ཤིང་བཞིན་དུ་རང་སེམས་ཉེས་པའི་ཕྱོགས་སུ་མ་བཏང་བར་སེམས་བརྟན་པོར་བཟུང་ཐུབ་པར་བྱ། དཔེ་གལ་ཆེན་པོ་རེད་ད། དཔེར་ན་སོ་སོ་གི་དཔེར་ན་ངས་ད་ལྟ་ཁྱེད་རང་ཚོ་ལ་ཡ་ཆོས་བཤད་དུས་ཙམ་པ་མ་ནས་ཡ་ཡོང་དུས་ནས་ཀུན་སློང་བཅོས་ནས་ཡོང་དགོས་རེད་བ། མ་ནས་ཡ་ཡོང་དུས་ནས་པའི་ཀུན་སློང་ངན་པ་འཁྱེར་བ་ཡིན་ན། ཨ་ནི་ལམ་སང་ཁོ་ར་མ་གིར་བསྡད་བྱས་ཡ་ད་བྱུང་མ་སོང་བསམ་བློ་ངན་པ་དེ་འདྲ་ཅིག་འཁོར་སོང་། བྱས་ནས་ཀུན་སློང་ངན་པ་དེ་ཨ་ནི་སྐྱེས་པ་དང་ལམ་སང་ཤེས་ནས་དགག་ཐབས་བྱེད་དགོས་པ་རེད། དེ་སླད་ནས་ཁྱེད་རང་ཚོ་ལ་ཆོས་བཤད་ཀྱི་བཤད་ཀྱི་ལ་ཡང་སེམས་ཀྱི་ཟུར་གཅིག་ནས་དྲན་ཤེས་བསྟེན་གྱི་བསྟེན་གྱི་བྱེད་དགོས་རེད། འོ་འདུག་སེ་བྱས་ནས་ཨ་ནི་བྱ་བ་དེ་བྱེད་དགོས་རེད་ལ་རེད། འོ། ཁྱེད་རང་ཚོ་སློབ་སྦྱོང་བྱེད་མཁན་ཡིན་ན་ཡང་མ་ཕེབས་གོང་ནས་ཀུན་སློང་ཡག་པོ་བཅོས། དེ་ལ་ཡང་ཕེབས་ནས་ཀུན་སློང་བཅོས། སློབ་སྦྱོང་བྱེད་ཀྱི་བྱེད་ཀྱི་ལ་ཡིན་ན་ཡང་ང་རྒྱལ་དང་དེ་འདྲའི་མ་སྐྱེས་པ། ཨ་ནི་ཕྲག་དོག་འགྲན་སེམས་མི་སྐྱེ་བ་དེ་འདྲ་བྱས་དེ་དཔེ་གལ་ཆེན་པོ་རེད། རེད་བ། འོ་ད་འདུག་སེ་བྱས་ནས། འདི་རེད། འདི་བྱ་བའི་ཐོག་མ་རེད་ད། ཤེས་པར་བྱ། དེའི་ཚེ་ཀུན་སློང་སོགས་སྐྱོན་ཅན་ཡིན་ན་ཤེས་བཞིན་གྱིས་ཤེས་པར་བྱས་ནས་མ་གཡོ་བའི་ཤིང་བཞིན་དུ་རང་སེམས་ཉེས་པའི་ཕྱོགས་སུ་མ་བཏང་བར་སེམས་བརྟན་པོར་བཟུང་ཐུབ་པར་བྱ། དེ་བར་དུ་སེམས་བཟུང་གསུང་བ་འདི་བྱས། ད་དེ་ནས་གཉིས་པ། བྱ་བ་ལ་ཞུགས་པའི་ཚེ་ཤེས་བཞིན་བསྟེན་ཚུལ་ནི། སྤྱོད་འཇུག་ལས། ལུས་དང་སེམས་ཀྱི་གནས་སྐབས་ལ་ཡང་ནས་ཡང་དུ་བརྟག་བྱ་བ་དེ་ཉིད་ཁོ་ན་མདོར་ན་ནི་ཤེས་བཞིན་བསྟེན་པའི་མཚན་ཉིད་དོ་ཞེས་གསུངས་པ་ལྟར། དེ་ནས་སྒོ་གསུམ་ཅི་རིགས་ཀྱི་བྱ་བ་ལ་དངོས་སུ་ཞུགས་པའི་ཚེ། བྱ་བ་རུང་བ་དང་མི་རུང་བ་གང་ཡིན་དྲན་པས་ཟིན་པར་བྱས་ནས། སྒོ་གསུམ་གྱི་སྤྱོད་པ་རྣམས་དེ་དག་དང་མཐུན་ནམ་མི་མཐུན་ཤེས་བཞིན་གྱིས་ཡང་ནས་ཡང་དུ་བརྟགས་ཏེ་བྱ་ར་བྱ་དགོས། ད་འདི་དཔེ་གལ་ཆེན་པོ་རེད། བྱས་ཙང་ཀ་ད་སྒོམ་དངོས་གནས་དེ་སོ་སོ་གི་པའི་ཁ་འདོན་བྱེད་པའི་སྐབས་ཡིན་ན་ཡང་འདྲ། འཛིན་གྲྭ་ནང་ལ་ཡིན་ན་ཡང་འདྲ། སྒོམ་རྒྱག་པའི་སྐབས་ཡིན་ན་ཡང་འདྲ། སོ་སོ་བྱ་བ་ག་རེ་བྱེད་མཁན་ནས་བྱེད་རྒྱུ་རེད་དེ། བསམ་བློའི་ཟུར་གཅིག་ལ་དྲན་ཤེས་བསྟེན་ནས་ངས་དངོས་གནས་བྱ་བ་འདི་ཆོས་དང་མཐུན་པ་ཅིག་རེད་འདུག་མི་འདུག་སྡིག་པ་དང་མཐུན་པ་ཅིག་ཆགས་ཀྱི་འདུག་མི་འདུག་དགེ་བའི་ཕྱོགས་སུ་འགྲོ་གི་འདུག་མི་འདུག་ད་དགེ་བ་ལ་ཡང་མང་པོ་རེད་བ། རེད་བ། སྐྱེ་བ་ཕྱི་མ་ཕན་ཆད་ཀྱི་ཨ་ནི་ཕན་ཐོགས་ཡོད་པའི་དགེ་བ་ལ་འགྲོ་གི་འདུག་མི་འདུག་དེ་ནང་བཞིན་གྱི་ཨ་ནི་ཅིག་ཐར་པ་སྒྲུབ་པའི་དགེ་བ་ལ་འགྲོ་གི་འདུག་དང་མི་འདུག་ཐམས་ཅད་མཁྱེན་པ་སྒྲུབ་པའི་དགེ་བ་ལ་འགྲོ་གི་འདུག་དང་མི་འདུག་ནང་པའི་ཆོས་སུ་འགྲོ་གི་འདུག་མི་འདུག་ཐེག་པ་ཆེན་པོའི་ཆོས་སུ་འགྲོ་གི་འདུག་མི་འདུག་གསང་སྔགས་ཀྱི་ཆོས་ལ་འགྲོ་གི་འདུག་མི་འདུག་ད་མང་པོ་ཞེ་པོ་ཅིག་གི་བྱ་ར་བྱ་ཡ་ཡོད་རེད་བ། ཨོ་འདུག་ཟེར་ནས་དྲན་ཤེས་བསྟེན་གྱིན་བསྟེན་གྱིན་བྱེད་དགོས་རེད། དཔེར་ན་ང་རང་ཚོ་མ་ཎི་བགྲང་མཁན་ཅིག་ཡིན་ན་ཡང་མ་ཎི་བགྲངས་པ་ཡག་པོ་རེད། ཨོཾ་མ་ཎི་པདྨེ་ཧཱུྃ་བགྲངས་པ་ཡག་པོ་རེད་དེ། སྔོན་ལ་མ་ཎི་མ་བགྲང་སྔོན་ལ་བྱ་བའི་ཐོག་མར་ཤེས་བཞིན་བསྟེན་ཚུལ་ལམ་སང་འདུག་བཞག་ངས་མ་ཎི་འདི་བགྲང་དུས་ཀུན་སློང་ག་རེ་འཁྱེར་གྱི་འདུག་བ། ཀུན་སློང་ལ་བརྟག་དཔྱད་བྱས། མ་ཎི་བགྲང་ཡ་འདི་ལ་ཕན་ཡོན་ག་རེ་ཡོད་རེད། གནས་སྐབས་ག་རེ་ཡོད། ཕུགས་ལ་ག་རེ་ཡོད་རེད། མ་ཎི་བགྲང་ཡོང་དུས་བགྲང་སྟངས་ག་འདྲས་བགྲང་དགོས་རེད། ཆོས་དང་མཐུན་པའི་ཐོག་ནས་བགྲང་སྟངས་ག་འདྲས་རེད། འོ་ད་འདུག་མ་བྱ་ར་བྱའོ། ད་མ་ཎི་བགྲང་བའི་ཁ་ཐུག་བསྡད་པ་ལ་ཡིན་པ་ཡིན་ན་ཡང་། འོ་ངེད་ཀྱི་ལུས་ཀྱིས་ག་འདྲས་བྱེད་ཀྱི་འདུག་མིག་གང་བྱུང་མང་བྱུང་ལྟ་གི་འདུག་པས། ཨ་མཆོག་གི་འདྲ་མི་འདྲ་ཉན་གི་འདུག་པས། ཨ་ནི་སེམས་ཀྱིས་སྒོམ་དགོས་ཡ་གི་སྤྱན་རས་གཟིགས་དང་ག་རེ་ཡིན་ནའི་བླ་མ་སྤྱན་རས་གཟིགས་ཚོ་ཏག་ཏག་སྒོམ་གི་འདུག་པས་མི་འདུག་པས། མ་ཎི་འདི་གི་ཚིག་དོན་དེ་ཚོ་བསམ་བློ་ལ་འཁོར་གྱི་འདུག་མི་འདུག་བས། མ་ཎི་བགྲང་བའི་ཁ་ཐུག་དེ་ལ་ཚུལ་དང་མཐུན་པ་འདུག་མི་འདུག་བས། དམིགས་པ་དེ་ཚོ་ཏག་ཏག་བསྐྱང་གི་འདུག་བས། འོད་ཟེར་སྤྲོ་བསྡུ་གི་དམིགས་པ་བྱེད་ཀྱི་འདུག་བས། འོ་ད་གཅིག་གི་ག་རེ་ཟེར་དགོས་རེད། ཨ་ནི་ཞིང་སྦྱངས་པ་དང་བཅུད་སྦྱངས་པ་དེ་ཚོ་ཏག་ཏག་བྱེད་ཀྱི་འདུག་མི་འདུག་དེ་ཚོ་ཚང་མ་བསམ་བཏང་དགོས་རེད་བ། ད་དེ་དཔེ་མཚོན་རེད་བ། འོ་དེ་ནང་བཞིན་ཉམས་ལེན་གཞན་དག་ལ་འོ་འདུག་བྱས། ཞེས་དེ་ནི་སྒོ་གསུམ་ཅི་རིགས་ཀྱི་བྱ་བ་ལ་དངོས་སུ་འདིར་ད་གཉིས་པ་འདིར་ད་གཉིས་པ་འདི་ལ་ཟེར་ཨ། བྱ་བ་ལ་ཞུགས་པའི་ཚེ་ཤེས་བཞིན་བསྟེན་ཚུལ་ནི་སྤྱོད་འཇུག་ལས། ལུས་དང་སེམས་ཀྱི་གནས་སྐབས་ལ། ཡང་ནས་ཡང་དུ་བརྟག་བྱ་བ། དེ་ཉིད་ཁོ་ན་མདོར་ན་ནི། ཤེས་བཞིན་བསྟེན་པའི་མཚན་ཉིད་དོ། ཞེས་གསུངས་པ་ལྟར། དེ་ནི་སྒོ་གསུམ་ཅི་རིགས་ཀྱི་བྱ་བ་ལ་དངོས་སུ་ཞུགས་པའི་ཚེ། བྱ་བ་རུང་བ་དང་མི་རུང་བ་གང་ཡིན་དྲན་པས་ཟིན་པར་བྱས་ནས་མི་རུང་བ་བཀག་རུང་བ་དག་ལ་སྤྱོད། སྒོ་གསུམ་གྱི་སྤྱོད་པ་རྣམས་དེ་དག་དང་མཐུན་ནམ་མི་མཐུན། ཆོས་དང་མཐུན་པ་ཅིག་འདུག་མི་འདུག་རུང་བ་དང་མཐུན་གྱི་འདུག་མི་འདུག་ཤེས་བཞིན་གྱིས་ཡང་ནས་ཡང་དུ་བརྟགས་ཏེ་བྱ་ར་བྱེད་དགོས། འདི་བྱས། ད་ངས་འདི་ཅིག་ཞུ་གི་ཡིན། ཁྱེད་རང་ཚོ་འདི་ཅིག་གཟིགས་ཨ། ད། དྲན་པ་དང་ཤེས་བཞིན་བག་ཡོད་ཀྱི་ཉམས་ལེན་བྱེད་སྟངས་དེ་ལ། ཨ་ནི། འགྲོ་བའི་གནས་སྐབས་ལ་བྱེད་ཡ། འདུག་པའི་གནས་སྐབས་ལ་བྱེད་ཡ། གང་ལྟར་སྤྱོད་ལམ་རྣམ་བཞི་གང་གི་སྐབས་ལ་ཡིན་ན་ཡང་བྱེད་ཡ་ཡོད་རེད། སྒོམ་རྒྱག་དགོས་རེད། དྲན་ཤེས་བསྟེན་ནས་ཉམས་ལེན་བྱེད་དགོས་རེད་ཟེར་དུས་ཡིན་གཅིག་མིན་གཅིག་ས་གཅིག་ལ་བསྡད་བསྡད་དགོས་མ་རེད། རེད་སོང་ཨ། ད་དང་པོ་ག་རེ་གལ་ཆེན་པོ་རེད་ལབ་ན། དང་པོ་ས་ལ་བསྡད་ནས་བྱས་ཏེ་ཤེས་པ་བྱས། དཔེར་ན་ཞོགས་ཀས་ཐོ་རངས་ཡར་ལངས་ཆུ་ཚོད་4་པ་ནས་6་དང་ཕྱེད་ཀ་བར་དུ་སྒོམ་རྒྱག་གི་ཡོད་ན། ཨ་ནི་ཁ་སང་ཞུས་པ་ནང་བཞིན་ཀུན་སློང་འདི་གས་དེ་ཆ་ཚང་ལེགས་པར་བཅོས། ལེགས་པར་བཅོས་ནས་གདན་ག་ས། ཀུན་སློང་ལེགས་པར་ག་ས་དེ་ཞོགས་ཀས་ལྡང་བའི་རྣལ་འབྱོར་དང་ཁྲུས་ཀྱི་རྣལ་འབྱོར་དང་ཨ་ནི་གཅིག་གི་ངག་ཀུན་སློང་བཅོས་ཡ་ངག་བྱིན་རླབས་བྱས་ཕ་གི་མཆོད་པ་ཕུལ་ཡ་འདི་གས་འདི་གས་དེ་བྱས་པའི་སྐབས་ལ་ཡང་དྲན་ཤེས་བསྟེན་གྱི་བསྟེན་གྱི་བསྟེན་གྱི་བྱས། དེ་འདྲ་བ་ས་ལ་མར་བསྡད་ནས་ཨ་ནི་གཅིག་ལུས་ཀྱི་སྤྱོད་ལམ་འདི་གས་དེ་ཆ་ཚང་བྱས། ཨ་ནི་དེ་དང་མཉམ་དུ་ཨ་ནི་གཅིག་གི་རླུང་རོ་དགུ་ཕྲུགས་སུ་བསལ་བ་དང་དབུགས་འབྱུང་རྔུབ་ཀྱི་ཉམས་ལེན་ཁ་སང་བསླབས་ཡིན་པ། འོ་འདི་གས་དེ་བྱས། ཨ་ནི་འདི་གས་དེ་བྱས་ཚར་བའི་གཞུག་གུ་ལ་ཡ། ཨ་ནི་སོ་སོའི་ངོས་ནས་ཨ་ལེ་གོ་བདེ་བ་ཅིག་ལབ་ན། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་བཟུང་འགྲོ་ལ་ཕན་སངས་རྒྱས་འགྲུབ་པར་ཤོག་ཟེར་ཅིག་གི་སྐྱབས་འགྲོ་སེམས་བསྐྱེད་ཀྱི་ཉམས་ལེན་འདྲ་པོ་ཅིག་བྱས་ཡིན་པ་ཡིན་ན་ཡང་སྔོན་ལ་ཡ་མར་བསྡད་ཚར་བ་དང་ཨ་ནི་སོ་སོའི་ངོས་ནས་སེམས་ལ་མར་ཅིག་བལྟས། ཨ་ལེ་ལུས་ཀྱི་སྤྱོད་ལམ་ག་འདྲ་འདུག་ངག་གི་དེ་ནས་སེམས་ལ་མར་བྱ་ར་བལྟས། ཨ་ནི་སེམས་ལ་ཡང་བསམ་བློ་ག་འདྲ་ཅིག་འཁོར་གྱི་འདུག་ཨ་ནི་སེམས་ཀྱི་བསམ་བློ་ག་འདྲ་ཅིག་འཁོར་ནས་ག་རེ་གི་ཆེད་དུ་དམིགས་ནས་ཨ་ནི་ཆོས་བྱེད་ཀྱི་འདུག་ཁ་འདོན་བྱེད་ཀྱི་འདུག་ཉམས་ལེན་བྱེད་ཀྱི་འདུག་འདུག་སེ་མར་བལྟས། བསམ་བློ་ངན་པ་འདྲ་ཅིག་འཁྱེར་ནས་ཡོང་གི་འདུག་ན་ཨ་ཁ་ཁ་བྱུང་མ་སོང་བསམ་པ་རེད། ཁོ་པའི་སེམས་ངན་ཁོ་ཡང་སླེབས་བྱུང་ང་བསམ་པ་འདྲ་བོ་བྱས། བསམ་བློ་འདི་ངན་པ་འདྲ་ཅིག་མེད་པ་བྱས། ཨ་ནི་གཅིག་གི་ཡག་པོ་འདྲ་ཅིག་ཡོང་གི་འདུག་ན་ད་འགྲིག་ཤག་བསམ་པ་བཟང་པོ་ད་ག་འདུག་བསམ་པ། ཨ་ནི་དེ་ནས་ཀུན་སློང་བཅོས་པའི་སྒོམ་དེ་ཚོ་ཡག་པོ་ཅིག་ཕར་བརྒྱབ་ནས་དེ་ནས། དཔེར་ན་སྐྱབས་འགྲོ་འདྲ་ཅིག་སྒོམ་གྱི་ཡིན་ན་ཁ་སང་ཞུ་བ་ནང་བཞིན་སྐྱབས་འགྲོའི་རྒྱུ་ག་རེ་ག་རེ་རེད། ཨ་ནི་གཅིག་འཇིགས་པ་དང་དད་པ་ཟེར་ན་ག་འདྲ་རེད། འབྲས་བུ་སྐྱབས་འགྲོ་ཟེར་དེ་ག་འདྲ་རེད། སེམས་བསྐྱེད་རེ་སྒོམ་གྱི་ཡིན་ན་སེམས་བསྐྱེད་ཀྱི་རྒྱུ་ག་རེ་རེད། སེམས་བསྐྱེད་ཀྱི་འབྲས་བུ་ག་རེ་རེད། འོ་འདི་གས་དེ་མར་ཆ་ཚང་ཅིག་མར་གཅིག་གི་སོ་སོས་དེ་བསམ་བློ་བཏང་། དེ་འདྲའི་བསམ་བློ་བཏང་གི་བཏང་གི་ལ་ཡང་སེམས་གཡོ་འགྲོ་གི་འདུག་ན་ལམ་སང་ཤེས་བཞིན་བེད་སྤྱོད་བཏང་། ཡ་ད་ཡང་རྣམ་རྟོག་རྐུ་མ་དེ་གིས་ཡང་ངའི་སེམས་དེ་དགེ་བའི་དམིགས་པ་ལ་གནས་རུ་མ་བཅུག་པ་ཡང་ཁྱེར་འདུག་བ་བསམ། ཡང་ཚུར་འཐེན། ཚུར་འཐེན་བྱས་ཡང་སེམས་ཀྱི་ཐོག་ནས་ཡང་དགེ་བའི་དམིགས་པ་དེ་ལ་ཕར་བཞག་ཡང་དགའ་རོགས་ཅིག་བསྡད། ཡང་གཡེངས་སོང་ན་ཡང་ཤེས་བཞིན་གྱི་བྱ་ར་བྱས། གང་ལྟར། དྲན་པའི་གི་སྒོམ་རྒྱག་གི་རྒྱག་གི་བྱས། རྣམ་རྟོག་རྐུ་མ་དེ་གིས་རང་གི་སེམས་བྱིང་རྒོད་ཀྱི་དབང་དུ་ཕར་ཁྲིད་འགྲོ་ན་ཤེས་བཞིན་གྱི་ཤེས་པ་ཐོག་ནས་ཡང་ཚུར་ཁྲིད་ཡོང་། འདུག་ཟེར་ནས་དྲན་པའི་ཉམས་སྒོམ་རྒྱབ། ཤེས་བཞིན་གྱི་བྱ་ར་བྱས། ཡང་དྲན་པའི་སྒོམ་རྒྱབ། ཤེས་བཞིན་གྱི་བྱ་ར་བྱས། འདུག་སེ་ཕར་བྱས། རེད་བ། འདུག་བྱས་ནས་མར་འགྲོ་བ་ཡིན་ན་དྲན་ཤེས་བསྟེན་ཟེར་ཡ་དེ་འདུག་སེ་འདུག་སེ་མར་བདེ་གི་བདེ་གི་ལ་སྒོམ་རྒྱག་དུས་དེ་འདྲ་བྱས་པ་རེད། འགྲིག་སོང་ཨ། གཅིག་འགྲིག་སོང་ཨ། དེ་བསྡད་ནས་བྱས་དེ་རེད་ད། ད་དེ་ནས་ངས་ད་རིང་ཁྲིད་པའི་ཞོར་ཡིན་ཙང་། ཡར་ལངས་ནས་བྱེད་སྟངས་གཅིག་བསླབ་ཀྱི་ཡིན་ད། དེ་ང་ལ་ཡ། ང་རང་གི་ད་སྤྱིར་བཏང་སྒོམ་གྱི་བླ་མ་ནང་ལ་གཙོ་བོ་གཙོ་བོ་རི་བོ་དགེ་ལྡན་པའི་བདག་གི་དྲིན་ཅན་རྩ་བའི་བླ་མ་སྐྱབས་མགོན་ཡིད་བཞིན་ནོར་བུ་རེད། ངའི་སྒོམ་གྱི་བླ་མ། ད་དེ་མཉམ་དུ་སྐྱབས་རྗེ་བློ་ཆོས་རིན་པོ་ཆེ། ད་སྔགས་ཀྱི་སྒོམ་གྱི་བླ་མ་གཙོ་བོ་ཁོང་རྣམ་པ། དེ་ནང་བཞིན་གྱི་དེ་ནི། ཅིག་ག་རེ་ཟེར་དགོས་རེད། རི་བོ་དགེ་ལྡན་པའི་བླ་མ་མང་པོ་རེད། ད་ཡང་ངེད་ཀྱི་སྒོམ་གྱི་ཉམས་ལེན་རྩ་བ་གཅིག་དེ་ཡང་མཉམ་མེད་བཀའ་བརྒྱུད་ཀྱི་ཐོག་ནས་བྱུང་བ་རེད། བྱས་ཙང་འདི་ཡིན་དུས་བཀའ་བརྒྱུད་པའི་ནང་ལ་ཡང་ སྒོམ་སྐྱོན་མཁན་དཔེ་མང་པོ་ཡོད་རེད། བྱས་ཙང་ངས་ཡང་ད་བླ་མ་ཁོང་གིས་ད་ང་ལ་ཡང་སྒོམ་རྒྱག་སྟངས་གཅིག་བསླབ་པའི་ཁ་ཐུག་དེ་ལ། དྲན་ཤེས་དང་ལྡན་པའི་སྒོམ་ཉམས་ལེན་བྱེད་སྟངས་དེ་ལ། ཡིན་གཅིག་མིན་གཅིག་བསྡད་ནས་སྒོམ་རྒྱག་དགོས་མ་རེད་ད། ཡར་ལངས་ནས་སྒོམ་རྒྱག་སྟངས་ཡང་ཡོད་རེད། བྱས་ནས་དེ་འདྲ་གསུང་གི་འདུག་བ། བྱས་འདི་གཅིག་ངས་བྱེད་ཀྱི་ཡིན་ད། རེད་བ། ཡར་ལངས། འོང་ཡ། ཨ་ལས་ད་འདི་ཡོད་མ་རེད་བ་སྐད་དེ། དེ་སྐྱོན་མི་འདུག་འཇུས་ན་འགྲིག་རེད་བ། ད་ངས་ད་ལྟ་བསྡད་ནས་སྒོམ་རྒྱག་སྟངས་འདི་ངས་ཅིག་བསླབ་ཚར་སོང་བ། ད་ཡར་ལངས་ནས་འདི་བྱེད་ཀྱི་ཡིན་ད། ད་འདི་ས་ཆ་ཞེ་དྲག་མི་འདུག་སྟེ། ཨོ་ཁེ། འདི་ལྕགས་དུ་ཕར་ཞོག་ཁྱེད་རང་དཔེ་ཆ་དེ་ཕར་ལེན་ཨ། འོ་ཡ། ད་སྤྱིར་བཏང་ནས་ང་རང་ཚོ་ཕལ་ཆེར་ཕལ་ཆེར་སྤྱོད་འཇུག་ནང་ལོགས་ལ་ཨ་ནི། རྣམ་རྟོག་ཉེ་བར་ཞི་བ། རྣམ་རྟོག་ཉེ་བར་ཞི་བ་ན་བྱང་ཆུབ་སེམས་ནི་བསྒོམ་པར་བྱ་ཟེར་གྱི་ཡོད་རེད། ད་འདི་ཕུ་ནུ་བླ་མ་བསྟན་འཛིན་རྒྱལ་མཚན་གྱིས་བྱས་ཙང་བྱང་ཆུབ་ཀྱི་སེམས་སྒོམ་སྟངས་ཀྱི་སྐོར་ལ་ཁོང་སྒོམ་ག་འདྲ་ག་འདྲ་རྒྱག་གི་ཡོད་མེད་འདི། བྱང་ཆུབ་སེམས་ཀྱི་བསྟོད་པ་རིན་ཆེན་ཕྲེང་བ་ནང་ལ་གསུངས་འདུག་བ། བྱས་ཙང་ཀ་ལངས་ན་བྱང་ཆུབ་སེམས་དྲན་བྱ། འགྲོ་ན་བྱང་ཆུབ་སེམས་དྲན་བྱ། ཉལ་ན་བྱང་ཆུབ་སེམས་དྲན་བྱ། འདུག་ན་བྱང་ཆུབ་སེམས་དྲན་བྱ་གསུངས་འདུག་བ། ད་དེ་ཁོང་གིས་ཉམས་ལེན་དེ་གནང་ནས་གསུངས་རེད་མ་གཏོགས་ད་ག་ཚོད་ཅིག་སྨོན་ལམ་རྒྱབ་པའི་བཟོ་འདྲ་ཅིག་མ་རེད་བ། རེད་བ། བྱས་ཙང་འདི་ཡིན་དུས་སྒོམ་ཟེར་མཁན་དེ་ས་ལ་བསྡད་ནས་སྒོམ་རྒྱག་ཡ་ཡོད་པ་བྱས། ཁྱབ་པ་རེད་དེ། ས་ལ་བསྡད་ནས་སྒོམ་རྒྱག་ཡ་ཡོད་པ་བྱས། ད་ཡང་སྒོམ་ཟེར་མཁན་དེ་འགྲོ་གི་འགྲོ་གི་སྒོམ་རྒྱག་ཡ་ཡོད་པ། ཨ་ནི་གཅིག་གིས་འདི་སྒོམ་མི་འདུག་སྒོམ་མི་འདུག་སྒོམ་མི་འདུག་ང་ཡར་མ་འགྲོ་སྒོམ་མི་འདུག་འགྲོ་གི་འགྲོ་གི་སྒོམ་རྒྱག་ཡ་ཡོད་པ། འདི་འདྲ་ཡོད་རེད། རེད་བ། ཉལ་གི་ཉལ་གི་སྒོམ་རྒྱག་ཡ་ཡོད་པ། ཨོ་དེ་འདྲ་ཡོད་རེད་གསུངས་རེད། ད་དང་པོ་ག་རེ་གལ་ཆེན་པོ་རེད་ལབ་ཡིན་ན། ས་ལ་ཡར་འདུག་བསྡད། འདུག་བསྡད། ད་འདུག་བསྡད་ནས་སྒོམ་རྒྱག་རྒྱག་རྒྱག་རྒྱབ། ཨ་ནི་དེ་འདྲ་བྱས་ནས་པུས་མོ་ན་ཡ་བཟོ་འདྲ་ཐང་ཆད་ཡོང་ཆོག་རེད་བ། ཨ་ནི་དེ་འདྲ་བྱས་ནས་ད་ག་སྒོམ་ནི་རྒྱག་དགོས་འདུག་ད་ས་ལ་བསྡད་ནས་སྒོམ་འདི་རྒྱག་ཡོང་དུས་ཡང་ཏོག་ཙམ་བྱིང་བ་དང་རྒོད་པ་ཡོང་བའི་ཉེན་ཁ་འདུག་གཟུགས་པོ་ཡང་ཏོག་ཙམ་ཅིག་འདུག་ད་དེ་འདྲ་ཡིན་ཙང་སྒོམ་ནི་རྒྱག་གི་ཡིན། ད་ཡིན་ནའི་འདི་ཡར་ལངས་ནས་རྒྱག་གི་ཡིན་བསམ་ན། ཨ་ནི་སོ་སོའི་ཁང་པ་སྒོམ་རྒྱག་ས་ཀྱི་མདུན། ད་ཁང་པའི་ནང་ལ་ཁང་པ་ཆེན་པོ་ཡོད་ན་ཡག་ཤོས་རེད་བ། གལ་ཏེ་ཁང་པ་ཆེན་པོ་མེད་པ་ཞིག་ཆུང་དྲགས་ནས་བུ་སུ་དོག་པོ་ཡོད་ན། ཕྱི་ལོགས་ཁྱམས་ར་འདྲ་བོ་དེ་འདྲ་ཡོད་པ་ཡིན་ན། ཨ་ནི་སོ་སོ་དང་པོ་ནས་རྩིས་བརྒྱབ་ནས་རེད་བ། ཨོ་ད་ངའི་ཁྱམས་ར་འདི་ལ་ས་ཆ་འདི་ནས་ས་ཆ་ཕ་གི་བར་དུ་འདུག་ད། དང་པོ་འདི་ཤེས་དགོས་རེད། ཧ་གོ་སོང་ཨ། དེ་ང་ལ་ཡ་རྒན་གྱིས་ད་ག་རང་བསླབ་གནང་རེད། དང་པོ་ས་འདི་རྩིས་བརྒྱབ། ས་ཆ་འདི་ནས་འདི་བར་དུ་ད། ཨ་ལས་དཔེ་མཚོན་ཅིག་བཤད་པ་ཡིན་པ་ཡིན་ན་མི་ཊར་100ཡོད་པའི་དབང་དུ་བཏང་། དཔེ་རེད་ད། མི་ཊར་100། མི་ཊར་100ཡོད་པའི་དབང་དུ་བཏང་རེད་བ། ཧ་ལོ། མི་ཊར་100ཡོད་པའི་དབང་དུ་བཏང་། ད་དེ་ནས་སོ་སོ་ག་རེ་བྱེད་དགོས་རེད། འདི་འགྲམ་དེ་བསྡད། ད་ངས་མི་ཊར་100འདི་འདི་ནས་འདི་བར་དུ་རེད། འདི་ནས་འདི་གི་བར་དུ་མི་ཊར་100རིང་ག་དེ་ངས་གོམ་པ་རྒྱག་གི་ཡིན། དེའི་གོམ་པ་རྒྱག་པའི་དུས་ཡུན་འདི་ལ་སེམས་བྱིང་བ་སྐད་ཅིག་ཀྱང་སྐྱེ་གི་མེད། སེམས་རྒོད་པ་སྐད་ཅིག་ཀྱང་སྐྱེ་གི་མེད། ང་རང་གིས་གང་སྒོམ་བསྡད་ཡ་ཁོ་རང་དྲན་ཤེས་ཀྱི་ཐོག་ནས་ཨ་ནི་སྒོམ་ནས་བསྡད་ཀྱི་ཡིན། དེ་བློ་ཡི་འཕེན་པ་བཏང་དགོས་རེད་གསུང་གི་འདུག་ཧ་གོ་སོང་བ། དང་པོ་འདི། ཨ་ནི་གཞི་ནས་ས་ཆ་དེ་བསྡད། ད་དཔེར་ན་འདི་ཡིན་པ་ཆ་བཞག་ད་འདི་ནས་ཕ་གི་བར་དུ་ཡིན་པ་ཆ་བཞག་རེད་བ། ཨ་ནི་དེ་ནས་དེ་འདྲའི་སྒོམ་རྒྱག་དུས་མིག་ཕྱེ་བཙུམ་དང་དེ་འདྲའི་སྐད་ཆ་ག་ཡེ་དགོས་མ་རེད། ག་ཚོད་སོ་སོའི་ས་འདི་ལ་ལྟ་དགོས་རེད་བ། བྱས་ཙང་ཀ་ད་མིག་གིས་ས་འདི་ལ་ཡར་བལྟས། ད་མིག་གིས་ས་འདི་ལ་ཡར་བལྟས་ཚར་ནས་ཏོག་བསྡད། ས་ལ་བསྡད། ཏོག་བསྡད། ཡིན་ན་ཡང་སེམས་ཀྱིས་ལམ་སང་སོ་སོའི་སྒོམ་རྒྱག་ཡས་ཀྱི་དམིགས་པ་དེ་དྲན་པ་བྱས། སངས་རྒྱས་ཀྱི་སྐུ་འདྲ་ཅིག་སྒོམ་གྱི་ཡོད་ནའི་འདྲ། ད་ ད་ཕྱག་རྒྱ་ཆེན་པོ་སྒོམ་མཁན་དེ་ཚོ་གྲས་དེ་རང་གི་སེམས་ལ་བྱ་ར་བྱས་ནས་གཙོ་བོ་སེམས་ལ་ལྟ་གི་རེད་བ། འོ་ད་དེ་འདྲ་རེ་སྒོམ་གྱི་ཡིན་ནའི་འདྲ། ད་གང་ལྟར་ཅིག་རི་བོ་དགེ་ལུགས་པའི་མདོ་སྔགས་ཀྱི་སྒོམ་གྱི་དམིགས་པ། ས་སྐྱ་གི་མདོ་སྔགས་ཀྱི་སྒོམ་གྱི་དམིགས་པ། ཨ་ནི་བཀའ་བརྒྱུད་ཀྱི་མདོ་སྔགས་ཀྱི་སྒོམ་གྱི་དམིགས་པ། རྙིང་མ་གི་མདོ་སྔགས་སྒོམ་གྱི་དམིགས་པ་ཡོད་རེད་བ། གང་ལྟར་བླ་མ་རྩ་ནས་སྒོམ་གྱི་དམིགས་པ་ག་རེ་ཞུས་ཡོད་ན་ཡང་། འོ་འདི་མ་འདི་བྱས་ནས། ད་དེ་ནས་བསྡད་བསྡད་ནས་ཨ་ནི་ད་གིན་བློ་ཡི་འཕེན་པ་བཏང་ཚར་བ། ཀུན་སློང་གཅིག་ད་ཡང་བསྐྱར་འདི་ཁ་ཐུག་སླེབས་དུས་ད་དེ་ནས་ཕ་གི་བར་དུ་ངས་ཏག་ཏག་སེམས་མ་ཡེངས་པ་བྱེད་ཀྱི་ཡིན། དང་པོ་རྒྱུན་རིང་པོ་ཐག་རིང་པོ་བཞག་རྒྱུ་ཡོད་མ་རེད་ས། སྒོམ་དང་པོ་རྒྱག་དུས། དང་པོ་ཐུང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 ་སྒོམ་རྒྱག་ཡས་དེ་གོམས། ཨ་ནི་བརྟན་པོ་ཡག་པོ་ཆགས་ན་ཨ་ནི་ཐག་རིང་རུ་དང་ཨ་ནི་ཀི་ལོ་མི་ཊར་གཅིག་གཉིས་དེ་འདྲས་སྒོམ་རྒྱག་ཡོང་གི་རེད། དཔེ་ཅིག་བཞག་ན། ངའི་ཡང་ད་བླ་མ་འབྱོར་བ། ཁོང་ཨ་ནི་འབྲུག་པ་བཀའ་བརྒྱུད་ཀྱི་བླ་མ། ད་ཅིག་ད་ལྟ་མ་ན་ལི་ལ་བཞུགས་ཡོད་རེད། ཁོང་བླ་མ་དཔེ་ཡག་པོ་ཡོད་རེད། ད་ཁོང་གི་ཡབ་འདི་ད་དེ་བས་ཀྱང་པའི་ཕྱག་རྒྱ་ཆེན་པོ་ལ་ཡང་བསམ་གྱིས་མི་ཁྱབ་པའི་བླ་མ་རེད་འདུག་བ། སྐྱབས་མགོན་རིན་པོ་ཆེ་མ་ན་ལི་ལ་ཕེབས་ནས་ཐེངས་མ་གཉིས་ཨ་ནི་རིན་པོ་ཆེ་མཇལ་རེད་ས། ངའི་ཡང་ད་བླ་མའི་ཡབ་འདི། རྟོགས་ལྡན་ཤཱཀྱ་ཤྲཱི་གི་བརྒྱུད་པ་རེད་ཁོང་། རེད་བ། འོ་ད་ཁོང་ཨ་ནི་བླ་མ་ཁོང་དེ་འདྲས་བྱེད་དགོས་རེད་ས། དེ་འདྲས་དེ་འདྲས་སྒོམ་ནས་གོམས། ཨ་ནི་རྟ་ལ་ཞོན་ནས་ཡར་ཕེབས་མར་ཕེབས་གོམས། ད་དེ་ནས་ཆུ་ཚོད་3་གྱི་ལམ་ཁ། རྟ་སྒང་ལ་འདུག་གོམ་པ་ག་ད་རྟ་སྒང་ལ་འདུག་བསྡད་པ་དང་སྒོམ་རྒྱག་ཡ་འགོ་བཙུགས་ནས་ཆུ་ཚོད་3་གྱི་ས་ལ་ཕྱིན་ནས་ཕ་གིར་སླེབས་ཡོང་དུས་ཕྱི་ནས་སྒོམ་གྲོལ་དགོས་རེད་ས། གསོལ་དཔོན་ལགས་དེ་གིས་རྟ་ཁྲིད་འགྲོ་གི་འདུག་ཨ། ཆུ་ཚོད་3་པའི་རྟ་ཁོ་རང་སྒང་ལ་བཞུགས་བཞུགས་པ་སྒོམ་སྐྱོན་ནས་ཕེབས་དགོས་རེད་ད། འོ་ད་དེ་འདྲའི་ཆགས་ཡ་ཡོད་རེད་ད། ཉམས་ལེན་དངོས་གནས་ཡག་པོ་བྱས་ན། འོ་འདུག་སེ་བྱས་ནས་ད་དེ་འདྲའི་ར་བྱས་རེད་བ། ད་ཨ་ལས་ངེད་ལ་ང་རང་ཚོ་སྒོམ་དང་པོ་སྦྱང་མཁན། ལངས་ནས་སྒོམ་རྒྱག་གི་ཡིན་འགྲོ་ནས་སྒོམ་གྱི་ཡིན་ཟེར་མཁན་དེ་ཐུང་ཐུང་ཅིག་བྱས་དང་པོ། ཨ་ནི་སེམས་དེ་དེ་བྱས། ཨ་ནི་ག་ལེ་ག་ལེ་འགྲོ་དགོས་རེད་ཟེར་སྒོམ་པ། འོ་འདུག་བྱས་ནས། དུས་ཐུང་ཐུང་ཅིག་མང་པོ་བྱེད་ཀྱི་ཡོད་མ་རེད་ད། ཉུང་ཉུང་ཅིག་ད་འདི་དཔེ་ཁོ་རང་འགྲོ་གི་འགྲོ་གི་ཏོག་ཙམ་བྱས། ཡང་ཚུར་ཡོང་ཡང་ཏོག་ཙམ་སྒོམ། ཨ་ནི་ཡང་སེམས་ལ་བྱ་ར་བྱས། ཨ་ནི་ད་གིན་སོ་སོ་སྒོམ་རྒྱག་སྟངས་འདི་ནང་ལ་ཡང་ནོར་འཁྲུལ་བ་ག་རེ་བྱུང་འདུག་ད་གིན་སྒོམ་འདི་ཡག་པོ་རྒྱག་ཡིན་དྲན་སོང་། ཡང་འདི་པ་རུ་དེ་ལ་ཨེ་འདྲ་གསུངས་འདུག་བ། ངས་ཡང་ད་བླ་མ་ཁོང་གིས་སྒོམ་མ་རྒྱག་མཁན་གྱི་རྣམ་རྟོག་རགས་པ་དང་ཕྲ་མོ་འདི་ག་ཚོད་ཡོད་ཞེ་དྲག་ངོ་ཤེས་ཀྱི་མ་རེད་ས། སྒོམ་རྒྱག་ན་རྣམ་རྟོག་རགས་པ། རགས་པའི་ནང་ནས་རགས་པ་ནས་དེ་ནི་ཕྲ་བ། ཕྲ་བ་ལ་ཡང་ཕྲ་བ། ཁོ་རང་གིས་གསུང་ཡ་བྱས་ན་དཔེ་ཆ་ཡིན་ན། ང་ཚོ་འདུག་ཉི་མ་འདུག་ཤར་བའི་ཁ་ཐུག་དེ་ལ་བར་སྣང་ལ་འདུག་ལྟོས་དང་། ཉི་མ་འདུག་ཤར་ར་བར་སྣང་ལ་ལྟོས་དང་། ཉི་མ་མ་ཤར་བ་ཅིག་བར་སྣང་ལ་མ་ལྟོས་དུས་ཙམ་པ་འདུག་ལྟོས་དང་། མཐའ་ལ་ཡོད་པ་མཐོང་གི་འདུག་བས། མཐོང་མི་འདུག་བ། ཡོད་རེད་བསམ་པ་ཅིག་མི་འདུག་བ། ད་ཉི་མ་ཤར་ནས་བལྟས་དང་། མཐའ་ལ་དཔེ་སྐོར་ག་ཚོད་ཡོད་པ། ཆུང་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 དེ་འདྲ་ཡོད་པ་ཡིན་ན་ཡང་ཉི་ཟེར་གྱི་འོག་ལ་ཚང་མ་མཐོང་གོ། དེ་ནང་བཞིན་སྒོམ་མ་རྒྱག་ཡོང་སྔོན་ལ་རྣམ་རྟོག་རགས་པ་དེ་ཚོ་ང་ཚོ་ཧ་གོ་བར་མ་གཏོགས་ཕྲ་མོ་ག་ཚོད་ཡོད་ཧ་གོ་གི་ཡོད་མ་རེད། ད་སྒོམ་དངོས་གནས་རྒྱག་མཁན་ཅིག་གིས་དཔེ་བྱིང་རྒོད་རགས་པ་བཀག་གི་བཀག་གི་སྒོམ་ཡོང་དུས། གང་འཚམ་གཞུག་གུ་དེ་ལ་སྒོམ་སྟོབས་ཀྱིས་འདུག་སེ་མར་སྒོམ་ཡོང་དུས་ནས་སེམས་ལ་འདུག་སེ་ལྟ་བ་དང་། སེམས་ཀྱི་ནང་ལ་རྣམ་རྟོག་ཕྲ་མོ་ཉི་ཟེར་གྱི་འོག་ལ་ཡ་རྡུལ་ཕྲན་ཡོད་རེད་བ། དེ་ལས་ཀྱང་མང་ང་ཡོད་པ་དེ་ཧ་གོ་ས། སྒོམ་རྒྱག་པའི་རྟགས་མཚན་དེ་རེད་སོང་བ། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་ཙམ་པ་འོ་ད་འདི་འདྲས་བྱས་ནས་ཨ་ནི་སྒོམ་ཡག་འདྲ་བོ། ད་འདི་ག་རེ་འདི་འདི་འདྲས་བྱས་ནས་མ་དེ་སྤྱིར་བཏང་ད་ལྟ་བི་པ་ས་ན་འདི་ཚོ་གི་སྒོམ་ཉམས་ལེན་བྱེད་དུས་ཨེ་འདྲས་བྱས་བྱེད་ཀྱི་འདུག་བ། ཡར་འགྲོ་མར་འགྲོ་བྱེད་དུས་དྲན་ཤེས་བསྟེན་བྱས་བྱེད་ཀྱི་འདུག་བ། ཡིན་ནའི་ད་ཁོ་རང་ཚོ་ལུས་དྲན་པ་ཉེར་བཞག་གཙོ་བོ་རེད་བ། རེད་བ། ད་ང་རང་ཚོ་ད་གང་ལྟར་སོ་སོའི་སྒོམ་དམིགས་པ་ག་འདྲ་ཅིག་ཡིན་པ་ཡིན་ན་ཡང་འོ་འདུག་བྱས་ནས། ད་ག་རེ་གལ་ཆེན་པོ་རེད་ལབ་པ་ཡིན་ན། ཅིག་ འགྲོ་དུས་དང་། ཕར་འགྲོ་དུས་དང་ཚུར་ཡོང་དུས་གཉིས་དེ། སོ་སོ་དང་པོ་ནས་འཆར་གཞི་བཏིང་པ་ནང་བཞིན་གྱི་མི་ཊར་1་ཡིན་ན་མི་ཊར་1་རང་ལ་རྩིས་བརྒྱབ་ནས་བྱེད་དགོས་རེད། ཕར་མི་ཊར་1་ཚུར་མི་ཊར་1་དེ་བྱས། ཨ་ནི་གལ་ཆེ་ཤོས་དེ་ད་གིན་ནང་བཞིན་དྲན་ཤེས་བསྟེན་གྱིན་བསྟེན་གྱིན་བསྟེན་གྱིན་ག་ལེ་ག་ལེ་ག་ལེ་བྱེད་དགོས་རེད། ཕྱོགས་གཅིག་ནས་མི་སྒོམ་རྒྱག་མཁན་དེ་མི་ཚ་གི་ཚི་གི་ཞེ་དྲག་བྱེད་ཀྱི་ཡོད་མ་རེད་ད། དངངས་སྐྲག་ཚ་པོ་བྱེད་ཀྱི་ཡོད་མ་རེད། མི་ཏོག་ཙམ་ཅིག་ལྷོད་བབ་པོ་འདྲ་ཅིག་བག་འདྲ་པོ་ཅིག་བག་ཡོད་པ་འདྲ་པོ་དེ་འདྲ་དགོས། དཔེ་ཚ་གི་ཚི་གི་ཚ་གི་བྱེད་ཀྱི་ཟེར་གཅིག་ཚ་གི་ཚི་གི་ཉི་མ་གཅིག་བྱས་གཉིས་བྱས་གསུམ་བྱས་གང་ལྟར་ཞུ་འདི་གོམས་ཡ་ཡོད་རེད། ད་འདི་གོམས་སོང་ན་ཨ་ནི་ཁྱོན་ནས་བསྡད་མ་ཚུགས་པ་ཆགས་ཀྱི་རེད། རེད་སོང་ཨ། གཟུགས་པོ་ཡང་བསྡད་མ་ཚུགས། སེམས་ཡང་བསྡད་མ་ཚུགས། དཔེ་ཞེ་པོ་སྡུག་ཅག་ཆགས་ཡོད་རེད། ཨ་ནི་གང་འཚམ་ཞུ་དེ་ནད་ན་ཚ་སྡུག་ཅག་འདྲ་པོ་དེ་འདྲ་སླེབས་ཡག་གི་རྟགས་མཚན། ཤི་ཡག་གི་ལ་ད་དེ་ནི་ཡིན་ན་དཔེ་སྐོར་དེ་བས་ཀྱང་འཁྲུག་དགོས་རེད། དེ་ནི་རེད་སོང་ཨ། བྱས་ཙང་ད་ལྟ་ནས་ཅིག་སོ་སོ་བས་ད་ལྟ་སོ་སོ་བས་ནུས་པ་ཡོད་དུས་ནས་ཕར་སེམས་བག་ཕེབས་པོ་ལྷོད་པོ་བྱས་ནས་བསྡད་ཡ་དེ་གོམས་དགོས་ཀྱི་རེད། འོ་དེ། འོ་ཡ། ད་ང་ཚོ་ཆུ་ཚོད་ཟིན་འགྲོ་བྱེད་ཀྱི་འདུག་བ། ཡ་ད་འདུག་ཟིན་ད། ད་ངས་ད་རིང་འདི་བསླབ་ཡས་དེ་ག་རེ་ཡིན་ཟེར་ན་རྐང་བཙུགས་ནས་བསླབ་པ་རེད། ཨ་ནི་ས་ག་ཟླ་བ་ནང་ལ་ཡ། ས་ལ་བསྡད་ནས་དཔེར་ན་མ་ཎི་ར་ཅིག་བསགས་པའི་ཁ་ཐུག་ཡིན་ན་ཡང་འདྲ། སྨྱུང་གནས་ར་བསྡད་པའི་ཁ་ཐུག་ཡིན་ན་ཡང་འདྲ། ག་རེ་ཡིན་ན་ཡང་སོ་སོ་ཤག་ལ་དགེ་སྦྱོར་བྱས་ཏེ་ས་ལ་བསྡད་ནས་སྒོམ་རྒྱག་སྟངས་ཅིག་བཤད། ཡང་ང་རང་ཚོ་ས་ག་ཟླ་བ་ལ་སྐོར་ར་འགྲོ་གི་ཡོད་རེད་བ། སྐོར་ར་འགྲོ་བའི་སྐབས། ཕྱག་ཆེན་པོ་བྱེད་པའི་སྐབས་དེ་འདྲའི་སྐབས་ལ་ཕྱག་འཚལ་གི་འཚལ་གི་སྒོམ་རྒྱག་ཡོད་རེད། རེད་བ། སྐོར་ར་འགྲོ་གི་འགྲོ་གི་སྒོམ་རྒྱག་ཡོད་རེད། འོ་དེ་ཚོ་ལ་ཡང་ཅིག་ཕན་ན་བསམ། གང་ལྟར་ཅིག་གི་ཆོས་བྱེད་སྟངས་དེ་ཡར་རྒྱས་ཅིག་འགྲོ་ན་བསམ་ནས་ཞུས་པ་ཡིན། རེད་བ། འོ་འདུག་སེ་བྱེད། ད་ང་ཚོ་ཚང་མ་མཉམ་དུ་ཅིག་སྒོམ་གས། རེད་བ། ཁྱུག་ཙམ་ཅིག་སྒོམ་ན་ད་ད་རིང་འདི་ལས་ཀ་བྱེད་ཀྱི་ཡོད་ཙང་ཏོག་ཙམ་རྒྱག་གིན་འདུག་ད་ཡིན་ནའི་25་ཡིན་པ་ཡིན་དུས་མཉམ་དུ་ཅིག་སྒོམ་དར་བ། ཡ་ད་གཟུགས་པོ་བདེ་ཐང་འདི་ཁ་སང་ལབ་པ་ནང་བཞིན་ཞུ་བ། ཨ་ལས་དེ་ཞུ་བ་སྐར་མ་19་བ། དང་པོ་ཉིད་ལ་ཤོག་གུ་དེ་གཅིག་བལྟ་ད་འདི་མ་མཇུག་ཅིག་སྐྱེལ་མདོར་ན་ཟེར་དེ། ཤོག་གུ་37་གྱི་ད་ལྟ་ད་གིན་ཐག་དེ་མ་བལྟ། མདོར་ན་དྲན་ཤེས་བསྟེན་ཚུལ་སྙིང་པོ་ནི་སྤྱོད་འཇུག་ལས། ཡུངས་མར་བཀང་བའི་སྣོད་བསྐུར་ལ། རལ་གྲི་ཐོགས་པས་དྲུང་བསྡད་དེ། བོར་ན་གསོད་སྡིག་འཇིགས་པ་ལྟར། བརྟུལ་ཞུགས་ཅན་གྱིས་དེ་བཞིན་བསྒྲིམ་ཞེས། ད་ཚིག་འགྲེལ་འདི། སྐྱེས་བུ་ཞིག་རྒྱལ་པོ་ངན་པས་སྐྱེས་བུ་ཞིག་ལ། ཨ་མ་རེད། སྐྱེས་བུ་ཞིག་ལ་རྒྱལ་པོ་ངན་པས་འདི་ཐོས་པ་ལས། རྒྱལ་པོ་ངན་པས་སྐྱེས་བུ་ཞིག་ལ་འདི་ལྟར་སྨྲས་ཏེ། ཁྱོད་ཉུངས་མར་བཀང་བའི་སྣོད་ལག་ཏུ་བསྐུར་ནས་ལམ་དུ་འགྲོ་དགོས། ད་ཁོ་ལ་ཡ་ཡུངས་མར་ཟེར་ཡ་གི་ད་ལྟ་ཅིག་གི་ཟ་ཡ་དང་དེ་འདྲའི་གི་རིགས་ཅིག་ཡོད་བ། འོ་དེ་ལག་ཏུ་ཁྱེར་ནས་འགྲོ་དགོས་རེད་ལ། ཉུངས་མར་བཀང་བའི་སྣོད་ལག་ཏུ་བསྐུར་ནས་ལམ་དུ་འགྲོ་དགོས་ལ། དེའི་ཚེ་ཁྱོད་ཀྱི་སྣོད་ལས་ཡུངས་མར་བོར་ན། དེ་འདྲའི་དེ་མར་ས་ལ་མར་ཟགས་པ་ཡིན་ན། ཨ་ནི་ངོས་ཀྱིས་བསྐོས་པའི་རལ་གྲི་ཐོགས་པས། ད་ཁོ་མཉམ་དུ་པུ་ལིས་སོ་འདྲ་བོ་ཅིག་གྲི་འཁྱེར་འགྲོ་མཁན་གྱི་མི་གཅིག་ད་མཉམ་དུ་བཏང་ཡོད་རེད། བྱས་ཙང་ངས་ཁྱེད་རང་མཉམ་དུ་མི་རལ་གྲི་ལག་པ་ལ་འཁྱེར་མཁན་ཅིག་བཏང་ཡོད། མི་འདི་ཁྱོད་རང་ལ་ལྟ་རྟོག་བྱེད་ཀྱི་རེད། ཁྱེད་རང་གིས་འདི་ནས་ཡུངས་མར་འབྲུ་གཅིག་གཉིས་ཅིག་ཡང་ས་ལ་ཡར་འཕོས་པ་ཡིན་ན་ཁོས་ཁྱོད་རང་བསད་ཀྱི་རེད། ངོས་ཀྱིས་བསྐོས་པའི་རལ་གྲི་ཐོགས་པའི་མི་དྲུང་ན་བསྡད་པ་དེ་ཡིས་སྲོག་གཅོད་པར་བྱེད་དོ་ཞེས་སྨྲས་ན། དེ་འདྲའི་ཅིག་ལབ་པ་ཡིན་ན་ད། ཡུངས་མར་བསྐུར་ས་གི་མི་དེ་གིས་ག་རེ་བྱེད་ཀྱི་རེད། སྐྱེས་བུ་དེ། གསོད་སྡིག་གི་འཇིགས་པས། ད་ང་བསད་ཀྱི་རེད། གཟབ་གཟབ་མ་བྱས་ན་ངས་ཡུངས་དཀར་མར་གཡུག་ན་ད་བསད་ཀྱི་རེད་ཟེར། གཡུག་ན་བསད་ཀྱི་རེད་བསམ་ནས་གསོད་སྡིག་གི་འཇིགས་པས། འབད་རྩོལ་ཆེན་པོས་བློ་སྒྲིམ་པ་བཞིན་དུ། དེ་དཔེ་ལ་བཀོད་རེད་བ། དེ་བཞིན་དུ། བརྟུལ་ཞུགས་ཅན་གྱིས་ཀྱང་ཐོས་སོགས་ཀྱི་བྱ་བ་ལ་འཇུག་པའི་ཚེ། དྲན་ཤེས་བག་ཡོད་ཀྱི་བློ་སྣ་བསྒྲིམས་ཏེ་འཇུག་དགོས་པར་གསུངས་པ་བཞིན་བྱ། རེད་སོང་བ། བྱས་ཙང་འདི་འདྲ་ཡིན་དུས། དྲན་ཤེས་བག་ཡོད་བསྟེན་ཚུལ་རྒྱས་པར་ནི་སྤྱོད་འཇུག་སོགས་གཞུང་ཆེན་མོ་དང་བླ་མའི་མན་ངག་སོགས་ལས་ཤེས་པར་བྱའོ། འོ་ད་སྙིང་པོ་དེ་དེ་ཡིན་ད། ད་རིང་དེ་བྱས་ཨ་ཅིག་སྒོམ་གྱི་ཡིན་ད། ད་ཁྱེད་རང་ཚོ་སོ་སོ་སོ་གི་དྲན་པ་དང་ཤེས་བཞིན་ནུས་པ་ག་ཚོད་ཡོད་པ་དེ་བེད་སྤྱོད་གནང་ཨ། ཡ་ད་གཟུགས་པོ་ཡག་པོ་ཅིག་བཞུགས་ཤིག་དེ་ནས་རྐང་པ་རྡོ་རྗེ་སྐྱིལ་ཀྲུང་བྱེད་ཐུབ་ན་བྱེད། དེ་མེད་ན་སེམས་དཔའི་སྐྱིལ་ཀྲུང་གནང་། ཨ་ནི་ལུས་ཡར་དྲང་པོ་ཡག་པོ་ཅིག་གནང་། དེ་ནས་ལག་མཉམ་བཞག་ལུས་དྲང་པོར་བསྲང་བ་གསུམ་པ་བྱས། ཨ་ནི་དཔུང་པ་གཉིས་རྒོད་གཤོག་ལྟར་མཉམ་པ་བྱས། མགྲིན་པ་ཅུང་ཟད་གུག་པ་བྱས། སོ་མཆུ་རང་བབས་སུ་བཞག་ཅིང་ལྕེ་རྩེ་རྐན་ལ་སྦྱར་བ་ཟེར་ཏེ་བྱས། དེ་ནས་མིག་སྣ་ཁུང་རྩེ་ཡང་ན་མདུན་ལ་བཞག་འོ་འདུག་སེ་ནི་བཞག་ཞུ་བ། དེ་བྱས། འོ་ཡ། ད་དེ་ནས་ཕལ་ཆེར་ང་རང་ཚོ་ཚང་མ་སེམས་སྡུག་ག་སྐྱེས་ཡོད་ཀྱི་མ་རེད་བསམ་གི། ད་ལྟ་ཆོས་བཤད་དང་ཆོས་ལ་ཐོས་བསམ་བྱས་པ་རེད་བ། ད་གལ་ཏེ་སྐྱེས་ཡོད་ན་ཁ་སང་ངས་ག་རེ་ཞུས་སོང་། རླུང་རོ་དགུ་ཕྲུགས་སུ་བསལ་བ། དེ་རེད། ཡ་འདི་ཅིག་གནང་ཞུ་ད། ད་ད་རིང་25་ལ་དེ་ཅིག་གནང་ད། ཡ། ཕྱག་དང་པོ་ཡར་བརྐྱངས་ན། འོ་ཡ། དེ་ཡར་བསྐུམ་ན། འོ། དེ་ནས་དེ་ཚུར་རུག་རུག་བྱས་ན། པུས་མོ་སྒང་ལ་བཞག་ན། དེ་ནས་རླུང་མར་བཏང་དུས་ཕྱག་འདུག་སེ་ཕར་ན། རླུང་ཡར་རྔུབ་དུས་ཕྱག་འདུག་སེ་ན། འདུག་སེ་པུས་མོ་སྒང་ལ་བཞག་ཡ་ད་དང་པོ། ཨ་ནི། ཁོག་པའི་ནང་གི་རླུང་བཙོག་པ་འདི་གའི་ཚང་མ་ཕྱི་ལོགས་བཏོན་དགོས་རེད་བ། ད་དབུགས་ཅིག་ནང་ལ་འཐེན། དེ་ནས་ཕྱི་ལོགས་ལ་ཤུགས་ཆེན་པོ་ཅིག་ཅན་ཅིག་བཏང་ཤོག་བ། རླུང་ཕྱི་ལོགས་བཏང་དུས་པའི་ཁོག་པའི་ནང་གི་རླུང་ཡོད་ཚད་ཕྱི་ལོགས་བཏང་དགོས་རེད་གསུང་གི་འདུག་གཅིག་བྱས། དེ་ནས་ངའི་སྒོམ་གྱི་རྒན་ལགས་ཀྱིས་གསུང་ཡ་དེ་ལ། རླུང་ཁ་ནས་ཁྱོན་ནས་མ་འཐེན། བཏང་ནའང་འདྲ་རྔུབ་ནའང་འདྲ་ཁ་ནས་ཁྱོན་ནས་མ་བྱས། སྣ་ཁུང་རང་གི་ཐོག་ནས་བྱས། ང་ཚོ་ཁ་དང་སྣ་ཁུང་གཉིས་ཀའི་ཐོག་ནས་རླུང་བཏང་གི་ཡོང་དུས་འདི་མ་བྱེད། རེད་སོང་ཨ། ཁ་དེ་དཔེ་བཙུམ། རླུང་རྔུབ་ཀྱི་ཡིན་ནའི་སྣ་ཁུང་ནས། བཏང་གི་ཡིན་ནའི་སྣ་ཁུང་ནས། རེད་སོང་ཨ། ཡ་ཡང་བསྐྱར་ཅིག་བྱ། རླུང་ཡག་པོ་ཅིག་ཡར་འཐེན་ནས་ཁོག་པའི་ནང་གི་རླུང་ཡོད་ཚད་ཚང་མ་གྲོད་ཁོག་ཡར་ནང་ལ་འཛུལ་འཛུལ་བར་དུ་དབུགས་ཕྱི་ལོགས་གཏོང་ཤོག་ཨ། ཨོ་ཡ། ད་ལྷོད་ཤིག་བཞུགས་ཤིག་ཨོ་ད་དེ་ནས་ཕྱག་གཡོན་པ་དེ་གཡས་པའི་འོག་ལ་ཚུར་བཏང་། ཕྱག་གཡོན་པའི་མཛུ་གུ་དེ་སྣ་ཁུང་དེ་བཞག་སྣ་ཁུང་གཡོན་པའི་གི་གཡོན་པ་དེ་ཕར་བཀག་བཞག་དེ་ནས་རླུང་འགྲོ་ཡ་མེད་པ་བྱས། ད་གཡས་པའི་སྣ་ཁུང་དེ་ནས་རླུང་འབྱུང་བ་དང་རྔུབ་དགོས་རེད་ད། འདི་ཟེར་དུས། བཏང་ཡ་དེ་མར་འདུག་བཏང་། དེ་ནས་ཡར་རྔུབ། མར་བཏང་། ཡར་མཐའ་མ་དེ་ལ་ཡར་རྔུབ་ཨ། རེད་སོང་ཨ། ཡ་ད་ཡིན་ད། འགོ་བཙུགས་ཀྱི་ཡིན་ད། ཨང་ཡ། ལན་གསུམ་གནང་ཤོག་ཨ། ག་ལེ་ག་ལེ་བྱས་ནས། ནམ་རྒྱུན་དབུགས་ག་རེ་བཏང་གི་ཡོད་པ་འདི་སོ་སོའི་ཨམ་ཅོག་གིས་གོ་ཙམ་བྱས། ད་གནད་འགག་ཚ་བ་འདི་སེམས་འདི་དབུགས་ལ་བསྡད་དགོས་རེད། སེམས་འདི་དབུགས་རང་ལ་བསྡད་ནས་གནང་ཤོག་ཨ། ཨོ་ཡ། ད་གཡོན་པ་དེ་ཡིན་ད། གཡས་པ་དེ་བཀག་ཨ། གཡས་པ་དེ་བཀག་གཡོན་པ་ནས་མར་འཐེན། ཡར་དེ་བྱེད་ཤོག་ཨ། ལན་གསུམ། མཐའ་མ་དེ་གང་ལྟར་ཡར་སླེབས་པ་དགོས་ད། ཨོ་ཡ། དེ་འགྲིག་སོང་། ད་དེ་ནས་ལག་པ་གཉིས་ཀ་པུས་མོ་སྒང་ལ་བཞག་ད་སྣ་ཁུང་གཉིས་ཀ་ནས་མར་བཏང་། ཡང་ཡར་འཐེན། ཡང་མར་བཏང་། ཡར་འཐེན། མར་བཏང་། ཡར་འཐེན། གསུམ་ཡིན་ད། དང་པོ་མར་བཏང་ང་། ཨོ་འདི་ཡག་པོ་བྱུང་། ད་དེ་ནས་དབུགས་འབྱུང་རྔུབ་དེ་ཡིན་ད། སྐར་མ་གཅིག་ལག་གཉིས་མཉམ་བཞག་གནང་། ད་འདི་ལ་ཡ་ལག་པ་གང་ཡང་བྱེད་དགོས་མ་རེད། མཉམ་བཞག་བྱས་ནས་བཞུགས། ད་གཟུགས་པོ་ཡར་འདྲོང་པོ་གནང་ནས་སྣ་ཁུང་ནས་མར་རླུང་ག་ལེ་བྱས་ནས་མར་བཏང་། ཡར་རྔུབ། མར་བཏང་། དེ་འདྲས་ཨ་ནི་གསུམ་དྲུག་དགུ་12 15 18 21བར་དུ་ཅིག་བྱས་ད་ཡ། ཨོ་ཡ། ད་འདི་འགྲིག་པ་བྱས། ད་དེ་ནས་ད་ག་རང་ཞུ་བ། ད་ད་རིང་ངས་སློབ་ཚན་བསླབ་པ་ནང་བཞིན། དྲན་པ་དང་ཤེས་བཞིན་གྱི་ཕན་ཡོན། ཨ་ནི་དྲན་པ་ཟེར་ན་ག་རེ་རེད། ཤེས་བཞིན་ཟེར་ན་ག་རེ་རེད། དྲན་པ་བསྟེན་པའི་ཕན་ཡོན། དྲན་པ་བསྟེན་ཚུལ། ཤེས་བཞིན་བསྟེན་པའི་ཕན་ཡོན། ཤེས་བཞིན་བསྟེན་ཚུལ་ཞིག་བསླབ་པ་ཡིན་པ། འོ་ད་ག་རང་གཟུགས་པོ་བདེ་ཐང་ད་ག་རང་བསྡད་ནས་འདི་དྲན་གསོ་ཅིག་བཏང་། དེ་འདྲའི་གི་སློབ་ཚན་གང་བསླབ་པ་དེ་དྲན་གསོ་བཏང་བའི་སྐབས་ལ་སེམས་གང་བྱུང་མང་བྱུང་གཞན་དག་ལ་འགྲོ་གི་འདུག་ན། ཡ། ལམ་སང་ཤེས་བཞིན་བེད་སྤྱོད་བཏང་ནས་ཡ། ང་ད་ལྟ་བསམ་བློ་འདི་བཏང་གི་བཏང་གི་ལ་ཡང་སེམས་འདི་རྣམ་རྟོག་གིས་བསྐུལ་སོང་ཨ་བསམ། ཤེས་བཞིན་གྱིས་ལམ་སང་ཤེས་པའི་ཐོག་ནས་ཚུར་བཀུག་ཡང་ངས་ཁྲིད་པ་འདི་མར་བསམ་བློ་བཏང་། ཡང་སེམས་ཕ་རོལ་ནས་གཡེང་སོང་ན་དེ་བྱེད། ཡང་བྱིང་གི་འདུག་ན་ཨོ་ད་ཡང་བྱིང་བ་སླེབས་འགྲོ་བྱེད་ཀྱི་འདུག་བ་བསམ། འདུག་སེ་བྱས་ནས། དྲན་ཤེས་བག་ཡོད་ཀྱི་སྒོ་ནས་ད་རིང་སློབ་ཚན་གང་ཁྲིད་པ་འདི་ལ་བསམ་བློ་རྩེ་གཅིག་ཐོག་ནས་མགོ་ནས་མཇུག་བར་དུ་བསམ་བློ་ཞིག་བཏང་ཨ། ངས་འདི་སྐར་མ་གསུམ་བཞི་ལྔ་ཞིག་བཞག་གི་ཡིན་ད། ཚང་མས་ཅིག་གནང་ཤོག་ཨ། ཕལ་ཆེར་ངས་འདུག་སེ་ལྟ་དུས། རིག་པ་རྣོ་བ་དང་དྲན་པ་ཡག་ག་འདུག་སེ་དྲན་སྲིད། གཞན་དག་དྲན་མི་ཡོང་། ངེད་ཀྱིས་མགོ་སྨོས་ཙམ་སྨོས་ཙམ་བྱས། ཁྱེད་ཚོ་བསམ་བློ་བཏང་ཨ། ཁྱེད་ཚོ་དཔེ་ཆ་རྒྱུན་ནས་མ་བལྟ་ཨ། ད་དང་པོ་འདི་ལ་ཡ། ཨ་ནི། སེམས་བསྲུང་བ་དེ་ཤིན་ཏུ་གལ་ཆེ་བ་རེད་ཟེར་དེ་ལ་སྤྱོད་འཇུག་ལས། མ་དྲང་གྲོལ་བའི་ཁྲོད་གནས་ན། བསྒྲིམས་ཏེ་རྨ་ཡི་བག་བྱེད་བཞིན། སྐྱེ་བོ་ཉན་ཐོས་གནས་པས་ཀྱང་། སེམས་ཀྱི་རྨ་དེ་རྟག་ཏུ་བསྲུང་ཟེར་ཡ་དེ་གིས། ཨ་ནི་སེམས་བསྲུང་བའི་ཕན་ཡོན་གསུངས་རེད་བ། བྱས་ཙང་མི་སྡུག་ཅག་མང་པོའི་དཀྱིལ་ལ་ཡ་བསྡད་པ་ཡིན་ན་ཡང་སེམས་དཔེ་བསྒྲིམས་ནས་བསྲུང་དགོས་རེད། དཔེར་ན་རྨ་ཡོད་པའི་ན་ཚ་དེ་ཨ་ནི་མི་དཔེ་ག་བ་ག་ས་ལ་མི་དེ་འདྲའི་གཡས་གཡོན་ལ་ཡ་རྨ་དེ་ཁྱབ་ཡག་གི་ཉེན་ཁ་ཡོད་ཙང་གཟབ་པོ་ནང་བཞིན་རེད་ལབ་རེད་བ། འོ་འདི་དྲན་གསོ་ཞིག་བཏང་ཨ། འོ་ཡ། ད་དེ་ནས་འདིའི་གཞུག་གུ་ལ་རིམ་པ་གཉིས་པ། དྲན་ཤེས་ཀྱི་ཚུལ་ཇི་ལྟ་བུ་ཡིན་ཅེ་ན་ཟེར། དེ་ནས་སྙིང་པོ་ནི། དྲན་པ་ཞེས་པ་བླང་དོར་གྱི་དམིགས་རྣམ་མི་བརྗེད་པར་དྲན་པ་དང་། ཤེས་བཞིན་ཟེར་དེ་འཕྲལ་འཕྲལ་དུ་སྒོ་གསུམ་ལ་སོ་སོར་རྟོག་ཅིང་རང་གི་སྒོ་གསུམ་དེ་ལེགས་ཉེས་གཉིས་པོ་གང་ལ་འཇུག་གམ་དཔྱད་དེ་ཤེས་པར་བྱེད་པ་དེ་ཡིན་ཟེར། དེ་བྱས་ནས། དྲན་པ་དང་ཤེས་བཞིན་གྱི་དོན་དག་དེ་བསམ་བློ་བཏང་། ཡང་སོ་སོའི་ངོས་ནས་དྲན་པ་བསྟེན་ན་འདི་འདྲ་བསྟེན་དགོས་འདུག་ཤེས་བཞིན་བསྟེན་ན་འདི་འདྲ་བྱེད་རེད་འདུག་ཟེར་ཤེས་པ་བྱ་བསམ་བློ་གཏོང་བ། འོ་ཡ། ད་འདི་གཞུག་གུ་དེ་ལ། ཨ་ནི་དྲན་ཤེས་གལ་ཆེ་བ་དང་ཁྱད་པར་དྲན་ཤེས་ཀྱི་རྒྱུན་སྐྱོང་ཐུབ་ན་སྐྱོན་གྱིས་ཨ་ནི་རྫི་གི་མ་རེད། སྐྱོན་གྱི་དབང་དུ་འགྲོ་གི་མ་རེད་ཟེར་དེ་ལ་མདོ་རྒྱ་ཆེར་རོལ་པའི་ཚིག་འདི་དཔེ་ཡག་པོ་ཡོད་བ། དྲན་པ་ལེགས་པར་ཉེར་བཞག་སྟེ། ཤེས་རབ་ལེགས་པར་བསྒོམས་བྱས་ནས། ཤེས་བཞིན་དུ་ནི་སྤྱོད་པར་བྱ། བློ་ངན་ཁྱོད་ལ་ཅི་བྱར་ཡོད། ད་འདི་བསམ་དང་། དྲན་པ་ཡག་པོ་ལེགས་པར་བཤད། དྲན་པ་ལེགས་པར་བཞག་པ། ཤེས་རབ་ལེགས་པར་བསྒོམ་པ། ཤེས་བཞིན་དུ་སྤྱོད་ན་བློ་ངན་པ་ཁྱོད་ལ་བྱེད་ཡ་གང་ཡང་ཡོད་མ་རེད་ཟེར་ནས་གསུང་ཡ་འདིའི་དོན་དག་དེ་དྲན་གསོ་བཏང་། འོ་ད་འདི་འགྲིག་པ་བྱས། ད་དེ་ནས་འདི་ཅིག་ཤེས་པ་བྱ། ཨ་ནི་དྲན་པ་ཟེར་མཁན་འདི་མ་བསྟེན་པ་ཡིན་ན་སྐྱོན་ག་རེ་ཡོད་རེད། དྲན་ཤེས་མ་བསྟེན་ན། དཔེར་ན་བུམ་པ་འདི་སྣོད་ཞབས་རྡོལ་བ་ཡིན་ན་ཆུ་ག་ཚོད་བླུགས་ན་ཡང་མེད་པ་ཆགས་ཀྱི་རེད་བ། དེ་ནང་བཞིན་དྲན་པ་ཟེར་མཁན་འདི་ཉམས་ན་ཐོས་བསམ་ག་ཚོད་བྱས་པ་ཡིན་ན་ཡང་ཐོས་བསམ་སྒོམ་པའི་ཡོན་ཏན་ཚང་མ་ཉམས་འགྲོ་གི་རེད། བརླག་འགྲོ་གི་རེད་བསམ་པ་འདི་བསམ་བློ་ཅིག་བཏང་། འོ་ཡ། ད་དེ་ནས་གལ་ཆེ་ཤོས་དེ། དྲན་ཤེས་གཉིས་ལས་དྲན་པ་བསྟེན་པའི་ཕན་ཡོན་དང་བསྟེན་ཚུལ་དེ་ལ། ཨ་ནི་སྒོམ་གྱི་རྩ་བ་དྲན་པ་ཟེར་མདོ་ལས་གསུངས་ཡ་གཅིག་བྱས། སྤྱོད་འཇུག་ནང་ལ། གཡུལ་དུ་རལ་གྲི་ལྷུང་གྱུར་ན། འཇིགས་པས་མྱུར་དུ་ལེན་པ་ལྟར། དེ་བཞིན་དྲན་པའི་མཚོན་ཤོར་ན། དམྱལ་བའི་འཇིགས་དྲན་མྱུར་དུ་བླང་། འོ་ད་དེ། དམག་རྒྱག་དུས་ལག་པ་ནས་མཚོན་ཤོར་བ་ཡིན་ན། དེ་དངངས་སྐྲག་གི་ཐོག་ནས་མཚོན་ལེན་གྱི་རེད་བ། དེ་ནང་བཞིན་སོ་སོའི་ཐོས་བསམ་སྒོམ་པ་བྱེད་པའི་སྐབས་ལ་དྲན་པ་ཉམས་སོང་ན། དགེ་བའི་དམིགས་པ་དྲན་པ་ཉམས་ན། ཨ་ནི་བས་དམྱལ་བ་ལ་སྐྱེས་བྱས་སྡུག་བསྔལ་ལ་མྱོང་གི་རེད། དེ་འདྲ་ཡིན་ཙང་དྲན་ཤེས་བསྟེན་སྟངས་དེ་དེ་འདྲས་བསྟེན་དགོས་འདུག་བ་བསམ་པ་ཅིག་དགོངས་པ་ཅིག་བཞེས་དང་། འོ་ཡ། ད་དེ་ནས་ཚུར་མདོར་བསྡུས་ཡོང་ན། དྲན་ཤེས་བསྟེན་ཚུལ་སྙིང་པོ་དེ་སྤྱོད་འཇུག་ལས། ཡུངས་མར་བཀང་བའི་སྣོད་བསྐུར་ལ། རལ་གྲི་ཐོགས་པས་དྲུང་བསྡད་དེ། བོར་ན་གསོད་འདོད་འཇིགས་པ་དང་། བརྟུལ་ཞུགས་ཅན་གྱིས་དེ་བཞིན་བསྒྲིམ། བྱས་ཙང་ཀ་འདི་ད་གིན་ཡིན་པ། མི་གཅིག་ལ་ཡང་ཡུངས་མར་འཁྱེར་བཅུག་དེའི་འགྲམ་ལ་ཡང་གྲི་འཁྱེར་མཁན་གྱི་བརྟག་དཔྱད་བྱེད་མཁན་མི་གཅིག་བཞག་ད་ཁྱོད་རང་མར་དྲན་པ་ཉམས་ནས་ཨ་ནི་ཁྱོད་རང་ཡུངས་མར་འདི་གི་རེད་ས་ལ་ཟགས་ན་བསད་ཀྱི་རེད་བྱས་ནས་ལབ་ཡོང་དུས། ད་ཁོས་ཞེ་པོ་ཅིག་གི་ཡུངས་མར་མར་མ་ཟག་ཡག་གི་དོན་དག་ལ་ཞེ་པོ་ཅིག་བློ་སྣ་སྒྲིམ་གྱི་རེད་བ། དེ་ནང་བཞིན། དཔེར་ན་ད་རིང་ང་རང་ཚོ་25ཡི་ཉིན་མོ་དེ་བདག་ཅག་གི་སྟོན་པ་ཅིག་སྒོམ་གྱི་ཡིན་ཟེར་ནས་བསམ་བློ་བཏང་ནས། ད་བདག་ཅག་གི་སྟོན་པ་འདུག་སེ་མར་སྒོམ་ཡོང་དུས། ཨ་ནི་ད་ངའི་སེམས་དེ་བདག་ཅག་གི་སྟོན་པ་རང་ལ་བཞག་གི་ཡིན། ད་བདག་ཅག་གི་སྟོན་པ་ལ་ཡང་དམིགས་པ་དེ་བསྟེན་གྱི་བསྟེན་གྱི་དམིགས་པ་གཞན་ཅིག་ལ་ཤོར་ན་རྩ་བ་ཉིད་ནས་འགྲིག་གི་མ་རེད། དེ་ནི་ང་ལོག་པའི་དམིགས་པ་ལ་ཕྱིན། དེའི་དབང་གིས་པའི་སྡིག་པ་བསགས། དེ་འདྲའི་དབང་གིས་ད་སྡུག་བསྔལ་བར་འགྱུར་གྱི་རེད་བསམ་ནས། དེ་ནི་ལམ་སང་དྲན་ཤེས་བསྟེན་ནས་ཡང་བདག་ཅག་གི་སྟོན་པའི་སྐུ་ལ་ཡང་དམིགས། སེམས་མུ་མཐུད་ནས་ཕར་བཞག་འདུག་སེ་བྱས་ནས་ད་ཐ་མ་དེ་ལ་བདག་ཅག་གི་སྟོན་པ་སྐུ་རང་ལ་དམིགས་ནས་སྐར་མ་གཅིག་གཉིས་ཅིག་ཡག་པོ་ཅིག་བཞུགས་ཨ། དེ་མཉམ་དུ་དྲན་པ་དང་ཤེས་བཞིན་གཉིས་བེད་སྤྱོད་གནང་གི་གནང་གི་གནང་ཤོག་ཨ། ཨ་ནི་འོ་གཅིག་ཞུ་ཡས་དེ། སེམས་དེ་བདག་ཅག་གི་སྟོན་པའི་གི་སྐུ་གསུང་ཐུགས་ཞལ་རས་ལ་ཡང་དམིགས་ནས་འཇོག་སྒོམ་ཅིག་ཡང་བྱས། དེ་དུས་དྲན་ཤེས་གཅིག་བསྟེན། ད་ཡང་འདི་གཞུག་གུ་ལ་ཡང་དཔྱད་སྒོམ་གནང་ནས་བདག་ཅག་གི་སྟོན་པའི་དབུ་ནས་མ་གི་ཞབས་མཐིལ་བར་དུ་མར་བང་བསྒྲིགས་ནས། དེ་ནས་སྐུ་ཡི་ཡོན་ཏན་གསུང་གི་ཡོན་ཏན་ཐུགས་ཀྱི་ཡོན་ཏན་དེ་ཚོ་བསམ་བློ་བཏང་། དེའི་སྐབས་ལ་ཡང་དྲན་ཤེས་བེད་སྤྱོད་བཏང་། གང་ལྟར་འཇོག་སྒོམ་དང་དཔྱད་སྒོམ་གཉིས་ཀ་བྱས་ནས་དྲན་ཤེས་བསྟེན་གྱི་བསྟེན་གྱི་གནང་རོགས་གནང་། ཡང་སྐར་མ་2་ཙམ་བཞག་གི་ཡིན་ད། འོ་ཡ། ད་ག་ལེ་ལྷོད་ལྷོད་ཅིག་བཞག་ན། ད་གང་ལྟར་སྒོམ་སྐྱོན་པའི་ཁ་ཐུག་དེ་ལ་ཡ། ལྷོད་ལྷོད་བྱས་ནས་དགོངས་པ་ཡག་པོ་བཞེས་དགོས་རེད། རེད་སོང་ཨ། ཡ། ད་ད་རིང་ཁོང་ཚོ་ཡག་པོ་གནང་སོང་བསམ་པ་རེད་ཅིག་འདུག་ཡ། ད་ད་རིང་འདིར་བཞག་གི་ཡིན། ད་ཐུགས་རྗེ་ཆེ།